ད་རྒན་ལགས་ཀྱི་སེམས་ནང་ལོགས་ནས་རོ། ད་ཐག་གཅོད་ཚར་རོ། ད་ང་རྒྱ་གར་འགྲོ་ཡ་ཡིན། ནས་ཕ་མས་ཧ་གོ་གོ་མ་རོ། གོ་གོ་མ་རེད། ད་ཧ་མ་གོ་དུས་ད་ཉི་མ་མཐའ་མ་ཕ་མ་མཉམ་དུ་ཁ་བྲལ་དུས། དེའི་སྐབས་སུ་ཚོར་བ་ག་རེ་སླེབས་ཡོད་ན། ད་ཁ་ཆེ་ལ་ནི་རྦད་དེ་རྒྱ་གར་གཅིག་ཡོང་ཚར་ན། ཕར་ག་དུས་སླེབས་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ག་དུས་ཐུག་གི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་འདི་སྐབས་སུ་ཕ་མ་གིས་ད་རྒན་ལགས་རྦད་དེ་འགྲོ་གི་ཡོད་ཧ་གོ་གི་མ་རེད། གོ་གི་མ་རེད། ད་རྒན་ལགས་ཀྱིས་མཁྱེན་གྱི་ཡོད་དུས་ཙམ་པ་ཡ་རྒན་ལགས་ལ་སེམས་ནང་ཚོར་བ་ག་རེ་སླེབས་སོང་། ད་ནང་བཞིན་ཕ་མ་གིས་བསླབ་བྱ་དེ་འདྲ་དམིགས་བསལ་གང་སྐྱོན་ཡོད་ན། སྤྱིར་བཏང་ད་སེམས་ནང་སྐྱེས་ནས་བློས་གཏོང་ཟེར་བ་དེ་ལས་སླ་པོ་ཁྱོན་ནས་མ་རེད་བ། སྤྱིར་བཏང་ཕ་ཡུལ་རེད། ཕ་མ་རེད། དེ་ཚོ་དྲན་ཏེ་ནི་ད་ལོ་དེ་དུས་ནི་19་ཅིག་རེད། ཕ་མ་དང་ནི་དེ་མཉམ་དུ་བསྡད་དེ་ངས་ཕྱི་ལོགས་ཁྱོན་ནས་འགྲོ་མྱོང་མ་རེད། དེ་འདྲའི་ཅིག་སེམས་ཀྱི་ནང་ལོགས་ལ་ཧབ་དེ་ཁ་ནས་ཕ་ཡུལ་ཕ་མ་དང་ཁ་བྲལ་དགོས་ཟེར་བ་དེ་སེམས་ཀྱི་ནང་ལོགས་ལ་ག་རེ་ཟེར་དགོས། ད་ང་ཚོ་ཧ་ཅང་གི་ནི་དཔེ་གནོན་ཤུགས་ཆེན་པོ་འདུག་ལས་སླ་པོ་ཅིག་ཁྱོན་ནས་རེད་མི་འདུག་ཡིན་ད་ཐག་བཅད་ཚར་བ་དང་ནི་ཁོ་མི་ཚེའི་ནང་ལོགས་ལ་འདི་འདྲའི་བསྡད་བསྡད་ནས་ན་ཆོག་སྲིད་མི་འདུག་སློབ་སྦྱོང་ཅིག་མ་རག་ནས་ན་ཡང་འགྲིག་གི་མི་འདུག་བསམ། དེ་ཨ་ནི་སྐབས་སུ་ཕར་ཕྱོགས་ལ་ལྗིད་ཁོག་ཚ་བོ་ཚུར་ཕྱོགས་ལ་ལྗིད་ཁོག་ཚ་བོ་གཉིས་ཆགས་དང་ད་གདམ་ག་དེ་རེད། རེད་ཡོ། འདི་ན་ད་ཨ་ནི་ང་ཚོ་སྒྲུབ་མཆོད་ཟེར་གྱི་ཡོད་རེད། དགོན་པའི་ནང་གཙོ་བོ་བསྡད་དགོས་ར། ནང་ལོགས་ཞེ་དྲག་བསྡད་དགོས་མ། ནམ་རྒྱུན་དགོན་པའི་ནང་ལོགས་ང་ཚོ་དགོན་པའི་ནང་ལོགས་ལ་ཅིག་འཆད་ཉན་དེ་ཚོ་བཙུགས་ཡོད་རེད་ཡང་། གཞུང་ལ་འཆད་ཉན་བཙུགས་ཡོད། ད་ཨ་ནི་དཔེ་ཅིག་གདན་ས་ནང་བཞིན་དེ་འདྲ་ཡོད་མ་རེད་བ། ཡིན་ན་ང་སྒྲུབ་མཆོད་ཟེར་བ་དེ་སྐབས་སུ་ནི་ཡང་ནང་ཁྱོན་ནས་འགྲོ་མེད། འགྲོ་ན་ག་རེ་ནི་དཀའ་ངལ་ཡོད་ཟེར་ན། གཅིག་ན་ཕ་མ་དང་ད་ཅིག་སྤུན་ཀྱག་མང་པོ་ཅིག་དང་ཁ་བྲལ་དགོས་དེ། སེམས་ཀྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། ཅིག་བློས་གཏོང་མི་ཐུབ་པའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ཡང་ནི་ས་རྒྱ་གར་ཟེར་བ་དུས་དུས་གོམ་པ་རྒྱབ་འགྲོ་དགོས་རེད། ལམ་ཁ་ནི་སོ་སོ་ངོས་ནས་ཡང་རྣམ་རྟོག་མང་པོ་རེད། ཁོ་ས་ཐག་རིང་པོ་རེད། དེ་ཡང་ནི་ང་ཚོ་བྲོས་བྱོལ་ལ་འགྲོ་དགོས་རེད། ས་པའི་ས་མཚམས་མང་པོ་ཅིག་ནི་ག་ས་ན་དམ་དྲག་ཞེ་པོ་བྱེད་དགོས། དེའི་ནང་ལོགས་ཀྱི་འགྲོ་དགོས་དེ་སེམས་ནང་ལ་ཧ་ཅང་གི་གནོན་ཤུགས་དང་དེ་ཚོ་འདྲ་ནི་མང་པོ་འདུག་ཡིན་ནའང་ད་ཕ་མ་ཁྱོན་ནས་ནི་ཕ་མ་ལ་ཁྱོན་ནས་མ་ཐུག་པ་ཅིག་ནི་ཧབ་དེ་ཁ་ཚང་ན་གོང་དེ་ལ་ནི་བྲོས་ཡོང་ཡིན་ད། དེ་ནི་ང་ཚོ་ས་ནས་མ་འགྲོ་བ་དེ་ག་བཞི་ལ་ཟེར་ཅིག་བར་ད་གླ་ཆེན་པོ་ཅིག་མོ་ཊ་ནང་རྒྱག་དགོས་ར། ད་དེ་ལ་ཡོང་བའི་སྐབས་སུ་དེ་ནས་ང་ཚོ་ཡར་བཏང་འོང་དེ་ངའི་རོགས་པ་གང་ག་དེ་ལ་མིག་ཆུ་བཏང་འདུག་མིག་ཆུ་བཏང་འདུག་ད་ག་རེ་ཟེར་ན་ནི་ཁོ་ཚོ་མིག་ཆུ་བཏང་ནས་ད་ཕ་ཡུལ་དང་ཕ་མ་དེ་ཚོ་དྲན་དེ་ནས་ཞེ་པོ་དྲན་གི་རེད་བ། ད་དེ་ནས་ལོ་ཆུང་ཆུང་ང་ཚོ་ནང་གི་ལོ་ཆེ་ཤོས་དེ་ལོ་22་རེད། དེ་ནས་ཨ་ནི་ཡོད་མ་རེད། ཡིན་ན་ད་སོ་སོ་ནས་སེམས་ནང་ལ་ག་རེ་ཟེར་དགོས། ད་ཅིག་ཕ་ཡུལ་དང་ནི་ཕ་མའི་ཞལ་རས་ཟེར་ན་མི་འདུག་ཡུལ་ལུང་ག་ནས་བཀོད་པ་དེ་ཚོ་དྲན་ཡོང་དུས་སེམས་ནང་ལ་དཔེ་ནི་ག་ཟེར་ན་དཀའ་ངལ་ཆེན་པོ་ཡོང་གི་འདུག་ཡིན་ན་ཡང་ད་མཐའ་མ་དེ་ལ་ཁོ་ནི་བློས་གཏོང་བྱས་ནས། ལྷག་པར་དུ་ང་ཚོ་ནི་བོད་ཆོས་ལྡན་གྱི་ཞིང་གི་ད་གོང་ས་མཆོག་ནི་རྒྱ་གར་བཞུགས་པ་འདི་ང་ཚོ་སེམས་ཤུགས་ཆེ་ཤོས་རེད་བ། དེ་རེ་བ་བྱེད་ས། བོད་གཞིས་བྱེས་གཉིས་ཀྱི་རེ་བ་བྱེད་ས་དེ་ད་བླ་མ་ཨ་ནི་ག་ཟེར་ན་དེ་བཞུགས་པའི་རྒྱུ་མཚན་གྱི་སེམས་ཤུགས་ཆེ་ཤོས་དེ་འདི་ནི་མི་ཡུལ་ལ་ཕར་འགྲོ་དགོས་དེ་ག་རེ་ཟེར་དགོས། སེམས་ནང་ལ་སྤོབས་པ་དང་ཉམས་མི་ཞུམ་པ་གི་ནི་གི་གཟི་བརྗིད་ཅིག་དེ་ད་གོང་ས་མཆོག་ཆེ་བ་དེ་དེ་ལ་དད་པ་གི་ད་བྱིན་རླབས་ཀྱི་སྟབས་ཀྱིས་ང་ཚོས་ནི་ག་ཟེར་ན་སྟོབས་ཤུགས་དེ་ན་ཆོག་གི་འདུག་དེ་འདྲ་ཅིག་བྱུང་བ་དེ་ནི་ལམ་ཁ་དེ་ལ་དཔེ་ལྷག་པར་དུ་གདན་སའི་ནང་ལ་སློབ་སྦྱོང་ཅིག་བྱེད་ཀྱི་ཡིན་ཟེར། རྒྱལ་བ་རིན་པོ་ཆེ་དང་ནི་ཁ་ཞལ་མཇལ་གི་རེད་བསམ་པའི་དེ་འདྲའི་ནི་བསམ་བློ་གི་ནུས་ཤུགས་ལ་བརྟེན་ནས་ང་ཚོས་དཀའ་ངལ་མང་པོ་ཅིག་དང་དེ་ལ་གདོང་ལེན་བྱེད་ཐུབ་ངེས་ཀྱི་ཡང་སྤོབས་པ་དེ་འདྲའི་སླེབས་ཡོང་བ་དེ་ནི་མཐའ་མ་དེ་ལ་ང་ཚོ་མིག་བཙུམ་བྱས་ནས་ནི་ཁྲིན་ཏུའུ་ལ་མར་སླེབས་རེད། ཁྲིན་ཏུའུ་སླེབས་ཏེ་ཁྲིན་ཏུའུ་ལ་ཉི་མ་གསུམ་གནས་ཏེ་བསྡད་དེ་ནི་ཕར་འགྲོ་རེད། ཡ་ཡ་དེ་ཁྲིན་ཏུའུ་ནས་ཡར་བསྐོར་ནས་ནི་མཚོ་སྔོན་པོ་ཕྱོགས་ནས་ལྷ་ས་ཡར་འགྲོ་ར་དེ་འདྲ་རེད། ཡང་དང་པོ་དེ་གནོན་ཤུགས་ཆེན་པོ་དང་། ལྷག་པར་དུ་ང་ཚོ་ལམ་ཁ་སླེབས་འོང་དུས་ད་ང་ཚོས་གོམ་པ་རྒྱབ་ཡོང་དགོས་རེད། ཉི་མ་27་ལ་གོམ་པ་རྒྱབ་རེད། ལམ་ཁ་གི་ཁ་ལག་དེ་ཚོ་དྲན་དེ་ནི་ད་སོ་སོ་ཁྱོག་ཚོད་ཅིག་མི་གཅིག་ཁྱོག་ཚོད་ཅིག་ཁོང་དེ་ལམ་ཁ་ཅིག་ཁ་ལག་མི་རག་མཚམས་མཚམས་རེ་ནི་ཅིག་ལམ་ཁ་རྙེད་མི་ཐུབ་པ་ཅིག་ཡང་ས་ནི་ཡུལ་མི་འོང་དུས་མཚན་ནག་གུང་རྐྱང་རྐྱང་སླེབས་འོང་དགོས་དུས་ཉེན་ཁ་ཆེན་པོ་ཞིག་རེད་ཤག་ད་གཞི་ནས་ང་ཚོ་བསམ་བློ་བཏང་བ་དེ་དངངས་སྐྲག་སླེབས་འདུག་སེམས་ནང་། ག་རེ་ཟེར་ན་སྐབས་དེ་དུས་ཨ་ནི་ད་ཅིག་སོ་སོ་ནས་ཅིག་སློབ་སྦྱོང་བྱས། ད་ལྷག་པར་དུ་གོང་ས་མཆོག་དང་ཨ་ནི་ཅིག་གདན་ས་ནང་སློབ་སྦྱོང་བྱེད་དགོས་བསམ་སེམས་ཤུགས་ཀྱི་འདུན་པའི་ཐོག་ནས་ནི་གདོང་ལེན་ཤུགས་ཆེན་པོ་ཞེ་པོ་བྱས་འདུག་ད་སླར་ཡང་ཡང་བསྐྱར་གོམ་པ་གཉིས་པ་དེ་འདྲ་བྱས་འོང་ན་བསམ་པའི་ཡུལ་ལ་ཡོང་ཐུབ་ས་མ་རེད་བསམ་པས། ཅིག་ནི་དཔེར་ན་ང་ཚོ་གངས་ཅིག་གངས་རི་ཟེར་བ་ཁོང་པ་གོང་ལ་ཟེར་བ་གངས་ཆེན་པོའི་ཐོག་ལ་ཡར་སླེབས་འོང་དུས། གངས་རིའི་ནང་ལོགས་ལ་ཨ་ནི་ཅིག་གངས་དེ་ལ་འདི་རིགས་འདུག་ཨ། ག་རེ་ཟེར་བ་སེར་ཀ་ཤུགས་ཆེན་པོ་གས། དེའི་ནང་ལོགས་ལ་ཨ་ནི་མར་བལྟ་འོང་དུས། ད་ཁོ་ཚོ་ནི་གཡག་པ་དེ་ཟེར་འདུག་ཨ། ཐོག་པ་གཡག་པ་ཟེར་ཡ་དེ་གཡག་ནི་རྒྱབ་ཏུ་སུ་ར་འདི་གཡག་རྒྱབ་ལ་འཁེལ་ག་ནི་མར་ཕྱོགས་ན་ཟག་བསྡད་ཤག་དེ་འདྲའི་ན་ཟག་ཚར་བའི་རྗེས་སུ་ཡར་ཡོང་ཐུབ་པ་ནི་ཁྱོན་ནས་རེ་བ་ཁྱོན་ནས་མི་འདུག་ད་ དེ་འདྲའི་ཅིག་གི་ནང་ལ་ང་ཚོ་ལམ་ཁ་གཅིག་ནས་ལམ་ཁ་རྒྱུས་ཡོད་མ་རེད་བ། དེ་ནས་ང་ཚོ་ད་ལྟ་ལམ་ཁ་དེ་ལ་སླེབས་འོང་དུས། ད་ལྟ་ར་རྒྱུག་ཟེར་སའི་ས་ཆ་དེ་ལ་འོ་དེ་པཱ་ལགས་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོད། པཱ་ལགས་དེ་ཉི་མ་གཉིས་ཀྱི་ས་ནས་ང་ཚོ་ཁྲིད་ཡོང་ར། ཁོས་ནས་ཁྱོད་ཚོ་ག་དུས་ན་རྒྱུག་པ་རིང་པོ་རེ་ཁུར་ཟེར་ལབ་འདུག་ཁོས་རྒྱུག་པ་རིང་པོ་ཅིག་ད་ལྟ་འདི་ནས་རྒྱུག་པ་རིང་པོ་ཅིག་ཁུར་དགོས་རེད། ག་རེ་ཟེར་ན་ཁྱོད་ཚོ་གངས་རི་མགོ་ཡར་སླེབས་ཚར་རྗེས་སུ། དཀའ་ངལ་མང་པོ་འཕྲད་ཀྱི་རེད་ཟེར། ཐག་པ་ཡིན་གཅིག་མིན་ཐག་པ་འཁྱེར་དགོས་རེད། ཨ་ནི་རྒྱུག་པ་རིང་པོ་རེ་ཁུར་ཟེར། འདི་ནི་ང་ཚོ་ཐག་པ་དང་ཨ་ནི་རྒྱུག་པ་རིང་པོ་ཁུར་ནས་ཡོང་བ་རེད། ད་གལ་སྲིད་གངས་གེ་སར་གྱི་འོག་ལ་མར་ཟགས་པ་ཡིན་ན། ཐག་པ་དེ་ནི་བེད་སྤྱོད་བཏང་ནས་ནི་ཡོང་དགོས་རེད་ཟེར། རྒྱུག་པ་དེ་སྐེ་དྲན་བྱས་ནས་ཟགས་སོང་ན་ཁོ་རྒྱུག་པ་དེ་ནི་བཀག་གི་རེད་ཟེར། ཨ་ནི་པཱ་ལགས་ཉམས་མྱོང་བྱུང་འདུག་དེ་ནི་ཕར་ནི་བལ་ཡུལ་དང་ཨ་ནི་ག་ཟེར་ན་ད་ལྟོ་དེ་རིང་ནས་ནི་བལ་ཡུལ་ལ་ཨ་ནི། ད་གཡག་པ་ཟེར་ན་གཡག་དེ་དེ་ནི་ག་ཟེར་ན་ད། ཁོ་ཚོང་ལ་ག་མང་པོ་འགྲོ་ཚར་མཁན་ཅིག་རེད། ཁོ་རང་ནི་བསམ་པ་རྣམ་དག་རེད་ཤག་དེ་ནི་ང་ཚོ་སློབ་གསོ་དེ་ལ་དེ་ནི། ང་ཚོ་ལམ་ཁ་ནས་ནི་གཟབ་གཟབ་བྱེད་དགོས་པ་དང་དེ་ཚོ་རང་དང་ཆང་ས་དེ་ལ་ཅིག་གནས་ཚུལ་མི་ལྷག་པ་གཙོ་བོ་དེ་པཱ་ལགས་ཀྱི་ནི་སློབ་གསོ་དེ་དཔེ་བཀའ་དྲིན་ཆེན་པོ་བྱུང་སོང་། ཨ་ནི་པཱ་ལགས་དེ་ནི་ཉི་མ་གཉིས་རྗེས་སུ་མར་ལོག་འོང་དུས་ང་ཚོ་གང་ག་དཔེ་སེམས་པ་སྐྱིད་པོ་འདུག་བ། ག་རེ་བྱས་ནས་ན་བསམ་པ་རྣམ་དག་ཁོ་རང་ངོས་ནས་ན་ང་རང་ཚོ་ནི་ཇི་ལྟར་ང་ཚོ་ཚང་མ་ནི་ག་ཟེར་ན་སྐུ་ཞབས་རྐྱང་རྐྱང་རེད། ས་ཆ་དེ་ལ་ང་ཚོ་ན་ཡང་སྨན་པ་བོད་སྨན་སྦྱང་མཁན་གྱི་ནི་དཔེ་དང་ཐོག་མི་རིགས་སློབ་གྲྭ་ཆེན་པོའི་ནང་ལ་བོད་སྨན་སྦྱང་མཁན་ནི་བོད་ཀྱི་སྨན་པ་མང་པོ་ཡོད་རེད། ཉི་མ་30་ལ་ས་ཆ་དེ་ལ་ནི་ནད་པ་ཉམ་ཐག་དེ་ཚོ་དྲངས་ཏེ་ཁོས་སྨན་དང་ནི་རོགས་རམ་བྱས། མང་ཚོགས་ང་ཚོ་རེད་ད། སེམས་ནང་ལོགས་ཅིག་སེམས་ཐག་ཉེ་པོ་ཞེ་པོ་བྱས། ཨ་ནི་པཱ་ལགས་ཡ་ཨ་ནི་སྐྱིད་ག་དང་། ཨ་ནི་རྗེས་མ་དེ་ལ་ང་ཚོ་རྒྱ་མི་སྒོར་མོ་ནི་300་ཅིག་པཱ་ལགས་ལག་པ་བཞག་པཱ་ལགས་ལེན་གི་མེད་ཟེར་ལབ་གི་འདུག་ང་ཚོ་ཨུ་ཚུགས་རྒྱབ་པ་ཨ་ནི་ཁོ་འགྲོ་རོགས་བྱེད་ཟེར་ནི་མཐའ་མ་དེ་ལ་པཱ་ལགས་འགྲོ་དུས་པཱ་ལགས་ཡ་ཡང་དེ་ཁྱོད་ཚོ་གཟབ་གཟབ་བྱེད་ཟེར། ཁོ་ཚོ་སེམས་ནང་དཀར་ཟེར་ད་མིག་ནས་མིག་ཆུ་བཏང་ནས་དཔེ་ཅིག་ཚོར་བ་ཡོད་རྒྱུ་རེད་དེ་བྱས་པ་ནི། ཡང་ང་ཚོ་ནི་ཅིག་པཱ་ལགས་དེ་ལམ་ཁ་ཁྲིད་པའི་པཱ་ལགས་དེ་ཁ་བྲལ་དགོས་དེ་ཡང་ད་ག་རེ་ཟེར་ན་སེམས་སྐྱིད་པོ་ཞེ་པོ་བྱུང་སོང་། རྒྱུ་མཚན་ག་རེ་ཟེར་ན་ན། ང་ཚོ་གྲོགས་མེད་ཁེར་རྐྱང་འདྲ་བོ་རེད། ད་ལམ་ཁ་མི་ཤེས་ས་ཆ་ཅིག་ལ་འགྲོ་དེ་ཅིག་པཱ་ལགས་དེ་ང་ཚོས་ལྷག་པར་དུ་བོད་གངས་ཅན་ཟེར་བ་དེ་རྒྱུད་ལ་ཁོ་རང་བཞིན་སྙིང་རྗེ་ཡོད་བསྡད་པ་ཅིག་དེའི་ཐོག་ལ་པཱ་ལགས་ཀྱིས་ནི་ཅིག་ལྷག་བསམ་ཟོལ་མེད་ཀྱིས་ནི་ང་རང་ཚོ་ལ་ནི་ཅིག་རོགས་རམ་བྱས་ནས་ནི་དེ་འདྲ་སླེབས་འོང་ཙང་ནི་སེམས་ནང་སེམས་ཐག་ཉེ་པོ་ཞེ་པོ་ཆགས་སོང་། མཐའ་མ་འགྲོ་དུས་པཱ་ལགས་དེ་ལོ་ཆེན་པོ་འགྲོ་རེད། མར་འགྲོ་དུས་གཅིག་པུ་འགྲོ་རེད། དཔེ་སེམས་པ་སྐྱོ་སོང་། ང་ཚོ་རོགས་པོ་གཅིག་ཡོད། བློ་བཟང་ཟེར། ཁོ་ཉ་ད་མིང་ཆ་ཚང་མ་བློ་བཟང་དེ་ཁོ་ཞེ་པོ་ངུས་སོང་། ད་པཱ་ལགས་མར་ནི་ཁ་བྲལ་འགྲོ་དེ། ལམ་ཁ་ནི་པཱ་ལགས་དེ་ནི་ག་འདྲ་བྱུང་ཡོང་ཨ་ཟེར་ནས་ནི་ལོ་མཐོན་པོ་ཆགས་ཤག་ང་ཚོ་སྐྱིད་ག་ལས་རེད། ཁོ་ཚོ་པ་ཡོང་དུས་ཁོས་ལམ་ཁ་ནས་ནི་ཅིག་དཀའ་ངལ་མེད་རྒྱུ་ང་ཚོ་དཔེ་ཆ་འདྲ་དེ་ཚོ་སྤྲད་ཡིན་ད་ཡིན་ནའང་། ག་འདྲ་འདྲ་ཆགས་འགྲོ་ཨ་བསམ་དེ་སེམས་ཀྱི་ནང་ལོགས་ཡང་ང་ཚོ་ཅིག་རྡོག་སྒྲིལ་ཐོས་པ་འགྲོ་ལས་ཡོང་གི་འདུག་འོ་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ད་རིང་ཐོག་མར་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་ལེ་ཚན་གཟིགས་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་རིང་ང་མཉམ་དུ་དགེ་བཤེས་ལྷ་རམས་པ་རྒན་ཉི་མ་དབང་ཕྱུག་ལགས་འདུག་སེ་ཡོད་རེད་བ། ཨ་ནི་རྒན་ཉི་མ་དབང་ཕྱུག་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས། ད་ལྟ་ཇི་ལྟར་ང་བོད་ནས་སྐྱེས་རེད། སྐྱེས་ས་དེ་བོད་ཀྱི་བོད། ད་ཁམས་ཕྱོགས་ནས་དེ་སི་ནས་རྒྱ་ནག་དང་མ་དེ་སི་ཐག་ཉེ་པོ་འདྲ་བོ་ས་ཆ་སྐྱེས་རེད། དེ་ནས་ང་2000་ནས་ག་ཟེར་ད་90་ཐམ་པ་ལོ་ནས་ང་རྒྱ་གར་ནས་སྐྱབས་བཅོལ་སླེབས་བྱས། ཨ་ནི་གདན་སའི་ནང་ལོགས་ལ་སློབ་སྦྱོང་བྱས་ནས་2012་ལ་ཨ་ནི་དགེ་བཤེས་ལྷ་རམས་ཐོན་རེད། དེ་ནས་2016་ལ་ད་ལྟ་འདི་ཡིན་ནི་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཀྱི་ད་ལྟ་གྲུབ་སློབ་དཔོན་བྱས་ནས་ཕལ་ཆེར་ལོ་10་ཙམ་འདྲ་འགྲོ་སོང་། འོ་འདི་དེ་ལ། ལགས། ལན་ལེས། ཨོ་ཁེ། ད་འདི་གསུང་དུས་ཙམ་པ་ཡ། དྲི་བ་དང་ཤོས་དེ་འདི་རེད། རྒན་ལགས་སྤྱི་ལོ་1990་ལ་བོད་ནས་ཕེབས་པ་རེད་བ། ལགས་ལགས། དེ་དུས་ལོ་ག་ཚོད་ཡིན་ན། ལོ་ང་ཕལ་ཆེར་19་ཅིག་ཡིན་བསམ་སོང་། ལོ་19། ལགས། ད་ལོ་19་ལ་དུས་ཙམ་པ་ཡ་འདིར་བ་ཅིག་བོད་ནང་གི་གནས་སྟངས་ལོབས་ཏེ་ཅིག་གོ་ཚོད་བསྡད་ཡོད་རེད། ད་ག་ནང་བཞིན་སོ་སོའི་ཕ་མ་མཉམ་དུ་ཡ་ཅིག་དུས་ཚོད་མང་པོ་ཅིག་བཏང་ཡ་རག་ཡོད་རེད། ལགས། ད་འདི་ལ་དུས་རྒྱ་གར་ལ་ཐོག་མ་དང་པོ་འགྲོ་གི་ཡིན་ལབ་ཡ་ཅིག་རེད་བ། ལགས་ལགས། སློབ་སྦྱོང་བྱེད་གར་འགྲོ་གི་ཡིན་ལབ་ཡ་དེ་ཐག་དེ་སུས་བཅད་ཡིན་ན། སྤྱིར་བཏང་ཐག་བཅད་པ་དེ་ནི་ཕ་མ་དང་འབྲེལ་བ་ཡོད་མ་རེད། གཙོ་བོ་དེ་ད་ང་ཚོ་ད་ང་གྲྭ་པ་ཅིག་རེད་བ། དེ་ནི་གཙོ་བོ་དེ་ནང་པའི་ཆོས་གཞུང་ལུགས་ལ་སློབ་སྦྱོང་བྱེད་དགོས་པ་དེ་བོད་ནང་ལོགས་ལ་ནི་གཞུང་ལུགས་ཀྱི་སློབ་སྦྱོང་བྱེད་ས་སྤུས་དག་པོ་དེ་འདྲ་ཡོད་མ་རེད། ད་ང་ཚོ་ནི་ལོ་རྒྱུས་ཐོག་ནས་ནི་ཅིག་སྐད་གྲགས་ཡོད་བསྡད་པའི་ད་ནི་གདན་ས་གསུམ་ཟེར་བ་དེ་ད་ནང་པའི་ནི་ཅིག་གཞུང་ལུགས་ཆེན་པོ་འཆད་ཉན་བྱེད་མཁན་ངོས་ནས་བཤད་ནས་ན་ད་ཁོ་སྐད་གྲགས་ཆེ་ཤོས་རུ་ཆགས་ཀྱི་ཡོད་རེད། དེ་ག་དུས་ན་ཆུང་ཆུང་གོང་ང་ནི་རྒན་ལགས་དཔེར་ན་ནི་ངའི་རྒན་ སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ད་རྒྱ་གར་ནས་སློབ་སྦྱོང་བྱས་མར་ཕེབས་འོང་དུས་ག་དུས་ཡིན་ན། གྲྭ་པ་གཅིག་གི་ངོས་ནས་བཤད་ནས་ན། ངེས་པར་དུ་ནི་གཞུང་ལུགས་ཆེན་པོ་ལ་སློབ་སྦྱོང་བྱེད་དགོས་ཟེར་ག་དུས་ཡིན་ན་ནི་བཀའ་སློབ་གནང་གི་རེད། ད་ཁོང་གིས་ནི་ཁྱོད་རང་འགྲོ་དགོས་ཁྱོད་རང་འགྲོ་དགོས་ཟེར་དམིགས་བསལ་གྱི་དེ་འདྲའི་ད་ནི་མ་སོང་ནས་ཡིན་ན་ད། ཅིག་གཞུང་ལུགས་ཆེན་པོ་ད་རྒྱ་གར་ད་གདན་ས་ཆེན་པོ་རྒྱ་གར་ལ་ཡོད་དེ་ལ་ནི་སློབ་སྦྱོང་བྱས་ནས་ནི་ཅིག་རྒྱ་གར་པཎ་གྲུབ་ཀྱི་གཞུང་ལུགས་ཟེར་བ་ར་ད་ང་ཚོ་ནི་གཞུང་དེ་ཡིན་ན་ཁོ། ནང་པའི་ཆོས་ད་ཁུངས་གཏུགས་ས་དེ་ད་རྒྱ་གར་བོད་བརྒྱུད་ནང་བསྟན་ཆོས་ལུགས་དེ་རྒྱ་གར་པཎ་གྲུབ་ཀྱི་གཞུང་ལུགས་གང་ཡིན་བསྡད་པ་དེ་ད་སོ་སོ་ནས་ཡང་དུས་རྟག་ཐུང་ཐུང་ཅིག་མ་ཡིན་པ་མི་ཚེའི་ནང་ལོགས་ལ་དཔེར་ན་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གཞུང་ལ་རགས་པ་རེ་དང་ཕྱོགས་རིས་རེ་ཚིམ་པར་མ་བྱེད་སྐུ་ལ་ཞིབ་ཏུ་སྦྱང་ཟེར་བ་དེ་དགོས་སྐོར་ཞིག་ག་དུས་ན་བཀའ་སློབ་གནང་བ་འདི་དེ་ནས་ང་དེ་སོ་སོ་སེམས་ཀྱི་ནང་ལོགས་ལ་ནི་ཅིག་ནང་པའི་གཞུང་ལུགས་དེ་ལ་ནི་ཅིག་སྤུས་དག་ཅིག་སྦྱང་དགོས་འདུག་བསམ་འདོད་པ་ཤུགས་ཆེན་པོ་སླེབས་སོང་། ད་དེ་དུས་ད་ཕ་མ་ཚོ་དེ་འདྲའི་ལབ་ནས་ན་ཁོ་ཚོ་ངོས་ལེན་བྱེད་གི་མ་རེད། ཐག་རིང་པོ་དེ་འདྲའི་བཏང་ཟེར་བ་དེ་འདྲའི་ཁྱོན་ནས་ནི་བསམ་བློ་ནང་ལོགས་ལ་བློ་ཡུལ་ལ་ཤོང་གི་མ་རེད། དེ་ནས་དེ་ང་ཚོ་ནི་ཕལ་ཆེར་མི་12ཅིག་ཡོད། ད་ཚ་ན་གོང་ནས་ག་ས་ད་བསམ་ཡས་ཐོག་ནས་ནི་ད་དཔེ་ཆ་འགྲོ་ཀུན་མཁྱེན་ཟེར་བ་ཡོད་ར། ཀུན་མཁྱེན་འགྲོ་ནི་སོགས་བྱས་ནས་ནི་ད། ག་ས་ཀུན་མཁྱེན་འགྲོ་ཞིག་སོགས་བྱས་ནས་དེ་ནི་ད་ཕྱི་ལོགས་ལ་ནི་རྒྱ་གར་ཡར་ཐོན་རྒྱུ་གི་ནི་བསམ་བློ་འཁོར་ཕལ་ཆེར་ལོ་གཅིག་མ་ཟིན་ཙམ་འགྲོ་སོང་། དེ་ནི་ང་ཚོ་དགོན་པ་ཁག་གི་ནང་ལོགས་ལ་ཅིག་ཆོས་ལུགས་བྱ་སྒོ་མང་པོ་ཡོད་ཀྱི་སྐབས་སུ་ནི་ང་ཚོ་ཀུན་མཁྱེན་དེ་ཚོར་སོགས། དེ་ནས་ནི་ཅིག་སོ་སོའི་གྲོགས་པོ་དང་དེ་ཚོ་གྲངས་ནང་ལོགས་ལ་ནི་ད་ནང་ཚགས་བྱས་ནས་ནི་སོགས་བྱས་ནས་དེ་ནས་ད་མཐའ་མ་དེ་ལ་ནི་སྟོན་ཁ་ཕལ་ཆེར་ནི་སྤྱི་ཟླ་བདུན་པ་ཅིག་ཡིན་གྱི་རེད། དེ་འདྲའི་ཐོག་ལ་དེ་ནས་ང་ཚོ་བསམ་ཡས་ཐོག་ནས་ནི་ཕ་མ་ལ་ནི་ད་ང་ཚོ་གནད་དོན་གཞན་ཅིག་ཐོག་ལ་འགྲོ་དགོས་འདུག་ཟེར་ནས་དེ་ནས་ཐོན་ཡོང་བ་དང་། དང་པོ་ཡོང་ས་དེ་ད་སྤྱིར་བཏང་ནི་ཁ་ཐུག་ཡིན་ན་ང་ཚོ་ཁམས་ཕྱོགས་ནས་ལྷ་ས་འགྲོ་སའི་ནི་ལམ་ཁ་ཅིག་དང་དེ་ནས་མར་ཁྲིན་ཏུའུ་སོང་ནས་ནི་མཚོ་སྔོན་ཕྱོགས་ནས་ནི་ཡར་ཡོང་སའི་ལམ་ཁ་གཉིས་ཡོད་རེད། ང་ཚོ་ནི་མར་ཁྲིན་ཏུའུ་ལ་སོང་། ཁྲིན་ཏུའུ་ནས་ནི་གི་མེ་འཁོར་ལ་བསྡད་ནས་ནི་ལྷ་ས་ཡོང་། ལྷ་ས་ནས་ནི་ག་རེ་ཟེར་ན་ད་ཁོང་པོ་གོང་ལ་ཟེར་བ་དེ་རེད་བ། ད་སྟོད་ནས་ག་རེ་ཟེར་ན་ང་ཚོ་ཇོ་མོ་གླང་མ་དེ་ཐག་ཉེ་པོ་ཡོད་ཚེ་ཁོང་པོ་གོང་ལ་དེ་ནས་ནི་གངས་རི་ཆེན་པོ་གཅིག་པོ་དེ་བརྒྱབ་ནས་ནི་ག་རེ་ཟེར་ཆར་ཆུ་དེ་བཏང་ནས་ཡོང་རེད། དེ་ནས་དང་པོ་ནི་ག་རེ་ཟེར་ན་ཁྲིན་ཏུའུ་ལ་སོང་། ཁྲིན་ཏུའུ་ཉི་མ་གཉིས་བསྡད་བྱས་ཏེ་དེ་ནས་ཡར་ལྷ་ས་ཡོང་། ལྷ་ས་དེ་མཚོ་སྔོན་ཕྱོགས་ནས་ཕར་ཕྱོགས་ཁོ་མཚོ་སྔོན་པོ་ཕྱོགས་ནས་ཡར་ལྷ་ས་ཡོང་། ང་སྒོར་མོ་བརྒྱུད་དེ་ནི་ལྷ་ས་ཡོང་། ལྷ་ས་ཉི་མ་གསུམ་བསྡད་དེ་ནས་ནི་ཡར་ནི་ག་རེ་ཟེར་དགོས་ད། ལྷ་རྩེ། ལྷ་རྩེ་ལ་ནི་ཡོང་། ལྷ་རྩེ་ནས་ནི་ག་རེ་ཟེར་ན། ད་ལྟ་དེ་རྒྱ་མཚོ་ལ་ཟེར་བ་དང་དིང་རི་ཡོང་། དིང་རི་ནས་ནི་ཤར་ཁོང་པོ་གོང་ལ་བརྒྱུད་དེ་ནི་བལ་ཡུལ་ན་སུམ་ཅུ་ཡིན་པ་དེ་འདྲ་ཅིག་རེད། ལགས། ད་འདི་ལ་འདི་དྲི་བ་འདི་འདྲ་ཞིག་སྐྱེས་ལ། རྒན་ལགས་རྒྱ་གར་ལ་སླེབས་ནས་ད་ད་ལྟ་ལོ་ག་ཚོད་ཕྱིན་སོང་། 1990ལ་སླེབས་པ་རེད་བ། 90ལ་ད་ལྟ་ཕལ་ཆེར་ད་དེང་སང་ནི་ད་26ཕྱིན་ཏེ་ག་ཚོད་ལོ་30ནས་ཁ་ལག་ཅིག་ཆགས་རེད་ད། 36། 36། ཨོ་36 37ཅིག་ཡིན་གྱི་རེད། དེ་འདྲ་ཅིག་ཆགས་རེད། ད་དྲི་བ་འདི་འདི་རེད་ཤག་རྒན་ལགས་ཀྱིས་རེད་བ། ལགས། སོ་སོའི་ཕ་མ་བཞག་རེད། རེད་བ། སྤུན་ཀྱག་བཞག་སོ་སོའི་ལུང་པ་བཞག་ད་ནང་ཆོས་སྦྱང་ཡ་འདི་ཆེད་དུ་རྒྱ་གར་ལ་སླེབས་པ་རེད་བ། ལགས། ད་ད་ལྟ་ཕྱི་མིག་ཅིག་བལྟས་ན་རེད་བ། ལགས། འགྱོད་པ་དེ་འདྲ་གང་སྐྱེ་གི་འདུག་ད་ལྟ་འདི་ད་ལྟ་དེ་ང་རང་གི་གདམ་ག་དེ་ནོར་འདུག་བསམ་ཡས་འགྱོད་པ་འགྲོ་གི་ཡོང་གི་མི་འདུག་ད་གཙོ་བོ་དེ་པ་ཤི་ཤི་རྒྱབ་དེ་ནས་ན་ཕ་མ་གཉིས་ཀ་གྲོངས་ཚར་རེད། ཕ་མ་མ་ཐུག་གི་གྲོངས་ཡོད་ཀྱི་དེ་ང་སེམས་ནས་དཀའ་ངལ་ཆེ་ཤོས་ཅིག་དེ་རེད། དེ་ནས་ག་རེ་ཟེར་དགོས་རེད་ད། ད་གཞུང་ལུགས་འདྲ་བོ་གཞུང་ལུགས་སློབ་སྦྱོང་བྱས་ནས་ད་སོ་སོ་དཔག་ཚོད་སྤྱིར་བཏང་ནས་པཱ་ལགས་ཀྱི་ནི་ག་རེ་ཟེར་ན་དམིགས་ཡུལ་གཙོ་བོ་དེ། ང་རྒན་ཞིག་དང་དེ་ཁོ་རང་གི་ནི་ཤི་ན་གསོན་ན་དམིགས་ཡུལ་དེ་རེད། ང་རང་ངོས་ནས་བསམ་བློ་བཏང་ནས་ན་དེ་དམིགས་ཡུལ་དེ་འགྲུབ་དགོས་འདུག་བསམ་གྱི་ཡོད། སྔོན་མ་ཡིན་ན་ང་ཚོ་དང་པོ་ང་ཚོ་ས་ལ་ནི་ཝེ་ཏི་ནམ་ཟེར། ཝེ་ནམ་གི་ད་ནི་རྒྱ་ནག་གཉིས་བར་དམག་འཁྲུག་ཤུགས་ཆེན་པོ་ཤོར་སོང་། དུས་དེ་ང་ཚོ་གང་གི་དམག་མི་ནང་ལ་ཡ་དམག་མི་སློབ་གྲྭ་ནང་ལ་གི་ལོ་གསུམ་ཞིག་ང་ཚོ་སློབ་སྦྱོང་བྱེད་བཅུག་རེད། སྔ་པོ་འགྲོ་ཡིན་ན་ཁོ་ཚོ་ནས་ཅིག་དབང་ཚིག་འགྲོ་ཁྲིད་དགོང་དག་ནས་ཅིག་རྒྱ་སྐད་འགྲོ་ཉིན་གུང་ཉིན་གཉིས་དམག་རྩལ་རྐྱང་རྐྱང་བྱེད་འོང་དེ། ད་གཙོ་བོ་དེ་ཕར་ཕྱོགས་ཀྱི་ནས་ཝེ་ནམ་ཟེར་དེ་ཝེ་ཏི་ནམ་གི་དམག་རྒྱག་ཚར་ད་འགྲོ་དགོས་པ་དེ་དེ་བྱས་དམག་སྦྱོང་བྱེད་འོང་དེ། དེ་དུས་ངའི་པཱ་ལགས་ནི་ག་ཟེར་ན་འདོད་མོས་ཁྱོན་ནས་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། པཱ་ལགས་སྔོན་མ་བོད་པ་གི་དམག་གི་ནང་འགྲོ་མྱོང་མཁན་ཅིག་རེད། ང་ཚོ་ས་ཁུལ་ལ་ནི་དང་པོ་རྒྱ་ནག་སླེབས་འོང་དུས་ག་རེ་ཟེར་ན་གཏོར་བཤིག་ཞེ་པོ་བཏང་འོང་དུས་དམག་མི་ནི་ཁ་གཏད་ཞེ་པོ་བཀྱག་རེད་བོད་པ་གི། དེའི་ནང་ལོགས་ཀྱི་པཱ་ལགས་ནི་དཀའ་ངལ་འཕྲད་དེ་ནི་ག་རེ་ཟེར་ན་ད་སོ་སོ་ནི་སེམས་ཀྱི་ནང་ལོགས་ལ་དཀའ་ངལ་མང་པོ་ཡོད་མཁན་ཅིག་ཧབ་ཏུ་དཀའ་ངལ་ལ་ནི་དམག་སྦྱོང་དེ་འདྲ་སྤྲད་འོང་དུས་པཱ་ལགས་ཁྱོན་ནས་སེམས་ནང་ལོགས་ན་ནི་མ་བདེ་བ་ཆེན་པོ་ཡོད་རེད། ང་ཁྱོན་ནས་བཏང་གི་མ་རེད། ཕྱོགས་གཅིག་ནས་ཕར་ཕྱོགས་ཀྱི་ རྒྱ་ནག་གི་ག་ཟེར་ན་དམག་མིའི་སློབ་སྦྱོང་གནོན་ཤུགས་འོག་ནས་ང་མ་སོང་ན་འགྲིག་གི་མ། འདི་ཕྱོགས་ཀྱི་ནི་པཱ་ལགས་ཀྱི་གནོན་ཤུགས་གཉིས་བར་གྱི་ང་མཚམས་མཚམས་རེ་ནས་གར་བཤད་དགོས་མ་གོ་དེ་འདྲའི་དཀའ་ངལ་མང་པོ་འཕྲད་མྱོང་། མཚམས་མཚམས་རེ་པཱ་སློབ་གྲྭ་དང་དེའི་ས་མཚམས་ནང་མི་གཉིས་ཀྱི་ས་མཚམས་སོང་ནས་གར་བཤད་དགོས་ཧ་མ་གོ་མིག་ཆུ་བཏང་ནས་རྒྱུན་རིང་པོ་བསྡད་མྱོང་། གར་ཟེར་ན་ཚུར་ཕྱོགས་ཀྱི་ནི་པཱ་ལགས་བཤད་བསྡད་པ་དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད། ཕར་ཕྱོགས་ཀྱི་ནི་ག་ཟེར་གནོན་ཤུགས་གཅིག་འོག་ལ་མ་སོང་ན་ཡང་ཁོ་སྒྲིག་འཛུགས་དང་དམ་པོ་བྱེད་འོང་དེ་དེ་གཉིས་བར་དཀའ་ངལ་མང་པོ་ཡོད་རེད། མཐའ་མ་དེ་ལ་ད་ང་ཚོ་ཚང་མ་དམག་སྦྱོང་བྱས་ཚར་རྗེས་སུ་ཡ་ཨ་ནི་ད་ང་ཚོ་རྫོང་རི་སེ་རེད། རྫོང་གི་ནང་ལོགས་ཡ་ཨ་ནི་བཏང་འོང་དགོས། དེ་ནས་ང་མ་ཐོན་རེད་པཱ་ལགས། ཨ་ནི་ཐོན་དགོས་ཡོད་ཟེར་ཡིན་ད་ཡིན་ཟེར་མ་ཐོན་བྱས་ནས། དེ་ནས་ད་སློབ་སྦྱོང་ནང་བསྟན་ཆོས་ལུགས་ལ་སློབ་སྦྱོང་བྱེད་ཡ་འགོ་ཚུགས། ད་ནི་ང་ཚོ་ས་ན་སྤྱིར་བཏང་ནས་དགེ་བཤེས་ཅིག་བར་ད་དང་པོ་དེའི་ནང་ནས་ང་ཚོ་བོད་ཡིག་ཁྲིད་པ་སུམ་རྟགས་སྙན་ངག་ཁྲིད་པ་དེ་ནས་གཞུང་ལུགས་དང་པོ་དེ་བལྟས་ཟིན་ནས་ག་ཟེར་ན་དེ་ལྟ་བཅུག་རེད། དེ་ནས་མཐའ་མ་དེ་ལ་ནི་གཞི་མ་སྤྲུལ་སྐུ་དེ་ཙམ་དེ་ལ་མ་ཕེབས་འོང་དུས་དེ་ནས་གཞུང་ལུགས་སློབ་སྦྱོང་ཁྲིད་དེ་དེ་བཏང་འོང་དུས་ད་པཱ་ལགས་ག་དུས་ན་ནི་སྤྱིར་བཏང་ང་ཚོ་བོད་པ་ལྔ་ཡོད་དེའི་ནང་གི་ང་གཅིག་པོ་ནི་སྐུ་ཞབས་ཅིག་རེད། ང་ནི་ཆུང་བ་དེ་མ་རེད། འབྲིང་བ་དེ་རེད། དེ་ད་ཁྱོད་རང་ནི་ཁྱོད་རང་འགན་འཁུར་བྱས་ནས་ནི་རྗེས་ནས་ནི་ཡ་སློབ་སྦྱོང་བྱས་ནས་ད་གྲྭ་པ་བྱས་ཚར་བ་ལ་ཡིན་གཅིག་མིན་ན་ནང་བསྟན་ཆོས་ལུགས་སྤྱིར་བཏང་པཱ་ལགས་སྔོན་མ་ནས་ནི་གཞུང་ལུགས་དེ་བལྟ་མྱོང་མཁན་དེ་རེད། ད་གཞུང་ལུགས་ལ་མ་བལྟས་ནས་ན་འགྲིག་ཐབས་ཡོད་མ་རེད། ལྷག་པར་དུ་རྒྱ་གར་འཕགས་པའི་ཡུལ་སོང་ནས་བླ་མ་ཡིད་བཞིན་ནོར་བུ་དེ་བཞུགས་པ་དེའི་ནི་གདན་ས་ཆེན་པོའི་ནང་ལོགས་ལ་ཁྱོད་རང་གི་དགེ་བཤེས་ཅིག་གི་མིང་རྟགས་ལེན་ནས་མ་ལེན་ན། ད་ངའི་མི་ཚེའི་ནང་ལོགས་ལ་ང་རང་ངོས་ནས་བཤད་ནས་ན་དེ་ལས་ནི་སྐྱིད་པ་དང་དེ་ལས་ལྷག་པ་མེད་ཟེར་ག་དུས་ནས་ལབ་བསྡད་ཀྱི་རེད། ཇི་ལྟར་ང་ཡང་ཡོང་དགོས་ཀྱི་ཤུགས་རྐྱེན་གཅིག་ཡང་པཱ་ལགས་དང་འབྲེལ་བ་ཆགས་ཁོ། པཱ་ལགས་ཀྱི་དངོས་ཡོད་ཅིག་བོར་བ་དེ་དང་ནི་ག་ས་འབྲེལ་བ་ཆགས་ཁོ་རེད། ཡིན་ན་ཧབ་ཏུ་ཀ་ལབ་ཐུབ་ཀོ་མ་རེད། ད་ནི་ཅིག་པཱ་ལགས་ཀྱི་སང་ཉིན་ནས་རྒྱུགས་ཟེར་དེ་འདྲའི་སྐད་ཆ་དེ་པཱ་ལགས་ལབ་ཐུབ་མ་རེད། ག་ཟེར་ན། སོ་སོ་བུ་གཅིག་ནི་ཐག་རིང་པོ་གཅིག་ལ་ཛ་དྲག་གི་ནི་གནས་སྟངས་འདི་འདྲའི་ཐོག་ལ་ནི་འགྲོ་དགོས་དེ་ཕ་མ་གཉིས་ཀྱི་སེམས་ནང་ལ་ཧ་ཅང་དཀའ་ངལ་ཆེན་པོ་བཟོ་དགོས་བསམ། ང་ཚོ་ཚང་མས་སངས་རྒྱས་བྱེད་དགོས་རྒྱུ་མཚན་དེ་རེད། དེ་ནས་དེ་མཐའ་མ་དེ་ལ་དེ་ནས་ད་སོ་སོ་ཡར་འོང་དེ་པཱ་ལགས་དམིགས་ཡུལ་ད་གལ་སྲིད་ཀྱི་ནི་པཱ་ལགས་ཐུག་ཡོད་མ་ད་ཁོ་རང་དམིགས་ཡུལ་དེ་འགྲུབ་ཡོད་ཀྱི་རེད་བསམ། ང་རང་གི་ནམ་རྒྱུན་སྨོན་ལམ་ཡིན་ན་དེ་རྒྱག་གི་ཡོད་རེད་བ། ད་ཁོ་རང་གི་ནི་དམིགས་ཡུལ་དེ་ག་རེ་ཟེར་ནས་ན་ང་དགེ་བཤེས་གཅིག་བཏང་དགོས། དགེ་བཤེས་ལྷ་རམས་གཅིག་བཏང་དགོས་དེ་ད་ངས་ཤུ་རུག་བུ་རུག་རུ་བྱས་བྱས་ནས་ད་སོ་སོ་ལྕོགས་ལྕོགས་ཀྱི་དེ་འདྲའི་ཅིག་བྱས་བཞག་པ་དེ་ད་ཁོ་རང་གི་ནི་ཐུག་མེད་ནས་ན་ཁོ་རང་དམིགས་ཡུལ་དེ་ཡིན་བསམ་དེ་ང་སྤྲོ་སྣང་ཡོད་རེད་བ། སྤྲོ་སྣང་ཅིག་བྱས། འོ་དེ་འདྲ་ཅིག་རེད། ད་དེ་ནི་མ་གཏོགས་ད་གཞི་ནས་ནི་ང་ག་རེ་ཟེར་དགོས་ད། མི་ཚེའི་ནང་ལོགས་ལ་གནོང་འགྱོད་སྐྱེ་དགོས་རྒྱུ་རེད། ད་ཁ་སྐད་ནི་དེ་བྱུང་མ་སོང་ད། ད་སོ་སོ་ངོས་ནས་ནི་གང་ལྕོགས་པ་དེ་ལ་ནི་ད་དང་པོ་དང་པོ་འདི་ལ་སླེབས་འོང་པའི་སྐབས་སུ་ང་ཚོ་སྤྱིར་བཏང་ལམ་ཁ་དཀའ་ངལ་དེ་རེད། འདི་ས་ཆ་འདི་སླེབས་འོང་དུས་བལ་ཡུལ་ནས་སླེབས་འོང་ཚར་དུས་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་ཡུལ་མིའི་གོམས་གཤིས་མི་གཅིག་པ་གཅིག་བྱས། ཁ་ལག་ག་ནི་ག་ས་འདི་བསམ་བློའི་གཏོང་ཕྱོགས་མི་གཅིག་པ་དང་འཚོ་བ་གི་ཁ་ཕྱོགས་རྦད་དེ་འགྱུར་སོང་། དེ་ནས་ས་ཆ་གི་གནམ་གཤིས་འགྱུར། ཚང་མ་མི་ཐུབ་འགྲོ་འདུག་ད། ག་རེ་ཟེར་ན་ཡིད་བརྟན་བྱེད་ཟེར་བ་ར་ང་ཚོ་ཡིན་ན་ད། ག་རེ་ཟེར་ན་སེམས་ན་གཟུགས་པོ་ཐན་ཐན་རེད། ལོ་ཆུང་ཆུང་རྐྱང་རྐྱང་ད་ལྟ་འགྲོ་རྒྱུའི་བསམ་བློ་ཡོད་རེད་པས། རྒྱ་གར་འགྲོ་རྒྱུའི་བསམ་བློ་ཡོད་རེད། ཆང་ས་ཡོད་རེད། དེ་ཡིན་ན་ས་ཆ་གི་ནི་ཁོར་ཡུག་མང་པོ་ཅིག་ནང་ལོགས་ང་ཚོ་དཀའ་ངལ་འཕྲད་སླེབས་འོང་དུས་གཅིག་ན་ཁོར་ཡུག་མ་གཅིག་པ། ཁ་ལག་མ་གཅིག་པ། ཨ་ནི་གནམ་གཤིས་མི་གཅིག་པ། མིའི་རྣམ་འགྱུར་མི་གཅིག་པ། དེ་འདྲ་ཅིག་སླེབས་འོང་དུས། མི་ཉེ་ག་རེ་ཟེར་དགོས་དེ། ཀླད་པའི་ཐོག་ན་ཚང་མ་ཉབ་ཏོ་ཆགས་ད། སེམས་ཤུགས་ཆག་ཟེར་བ་ད་ཡིན་པ་དང་། དང་པོ་དེ་སེམས་ཤུགས་ཆག་དཀའ་ངལ་ཆེན་པོ་སླེབས་སོང་ད། ལྷག་པར་དུ་ནེ་པ་ལི་བལ་ཡུལ་ས་ཆ་སླེབས་པ་ཙམ་ང་ཚོ་ཁ་ལག་ཅིག་འདི་སླེབས་འོང་དེ་ཁ་ལག་གི་ནང་ལོགས་ཀྱི་ད་བྲོ་བ་དེ་ཁྱོན་ནས་འདྲ་གི་མི་འདུག་ཨ། བོད་ཀྱི་ནི་ཀ་བྲོ་བ་དང་ཕར་ཕྱོགས་ནི་འདི་བྲོ་བ་གཉིས་མ་འདྲ་འོང་དེ་ཁ་ལག་ལ་སྤྲོ་སྣང་མི་འདུག་སྤྲོ་སྣང་མེད་འོང་དེ་དེ་ནི་སེམས་ཀྱི་ནང་ལོགས་ལ་ག་རེ་ཟེར་ན་ད་དང་ལེན་བྱེད་མི་ཐུབ་པའི་དཀའ་ངལ་ཅིག་དེ་ནས་མི་དང་མིའི་བར་གྱི་སྐད་ཆ་བཤད་དགོས་པ་དེ་བརྡ་འཕྲོད་ཁོ་མ་རེད། དེ་ནས་མིའི་འཚོ་བའི་གོམས་གཤིས་མི་གཅིག་པའི་སྟེང་ལ། ད་ལྟ་མིའི་ལྟ་ཚུལ་འདྲ་མི་འདྲ་རེད་བ། ད་སོ་སོ་ནི་སོ་སོའི་ང་ཚོ་ནམ་རྒྱུན་ཅིག་བཤད་ཡོད་བ། དམྱལ་བ་ནི་ཁ་རང་ཡུལ་ལས་སྐྱིད་ཟེར་ཡ་དེ་སོ་སོ་རང་ཡུལ་དུ་སྐྱིད་པོ་ཅིག་ཡིན་བསམ་དེ་ནས་བསྡད་ཡོད་ཁོ་རེད། དེ་ནས་ཕ་མིའི་ས་སླེབས་འོང་དུས། དེ་ནས་ནེ་པ་ལི་འདྲ་དེ་ཚོ་དྲངས་དེ་ནས་ཅིག་རྒྱན་གོས་ལྷག་པར་དུ་ནས་ཅིག་སྣ་ཕུ་འོག་རྒྱུ་དེ་འདྲའི་རེ་བ་ཅིག་འདྲ་མ་འདྲ་ཅིག་མཐོང་འོང་དུས། ག་རེ་ཟེར་དགོས་སེམས་ཀྱི་ནང་ལོགས་ལ་ནི་ཧབ་ཏུ་ཁ་ནས་ཅིག་དང་ལེན་བྱེད་མ་ཐུབ་པའི་དཀའ་ངལ་མང་པོ་ཞིག་དེ་ལྷག་པར་དུ་ང་ཚོ་ལམ་ཁྲིད་མཁན་འདྲ་ག་གེ་ཡོད་མ་རེད། ཨ་ནི་ཅིག་ས་ཆ་དེ་འདྲའི་ཅིག་ལ་ནི་སླེབས་འོང་དུས། མི་གང་ག་སེམས་ཀྱི་ནང་ལོགས་ལ་ནི་ད་དངངས་སྐྲག་ཆེན་པོ་ཅིག་སླེབས་པ་དང་། ས་ཆ་དེ་གང་ཡིན་ནི་ཧ་མ་གོ་བ་བྱས་ནས། རེད། སོ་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 ལ་ནི་ངོ་སྤྲོད་བྱེད་མ་ཐུབ་པའི་ནི་དཀའ་ངལ་འཕྲད་བྱས་ནས། དེ་འདྲའི་ལམ་ཁ་ནས་དེ་ནས་ཡོང་བ་དེ་ནི་ད་རྐྱེན་འཕྲད་དེ་ཡོང་དགོས་ར་ད། རེད། ཅིག་ཧ་གོ་མ་ར། དེ་ནས་དེའི་ནི་དཀའ་ངལ་ཆེན་པོ་ཅིག་ནི་ལམ་ཁ་ནས་ནི་འཕྲད་དེ་ནི་ཚ་བ་ཆེན་པོ་ཞུགས་འདུག་ཨ། ཚ་བ་ཆེན་པོ་བྱས་ནས་ད་ལྟ་ངས་ནི་རོགས་པ་དེ་ལ། གློག་བརྙན་ཟེར་ད་ཁོར་མིང་དེ་ལབ་མི་དགོས་པ་བྱས། ཁོ་དགོང་དག་ཞེ་པོ་ངུ་གི་བསྡད་ཤག་ང་ངུ་བསྡད་པ་དེ། དེ་ནས་ངས་ཁྱོད་ག་རེ་བྱས་ག་རེ་བྱས་ངུ་ཡིན་ཟེར་ཏེ། ད་ཁོ་གནོང་འགྱོད་ཞེ་པོ་སྐྱེས་ཤག་ད་འགྲིག་མི་འདུག་ཟེར་ཏེ། ང་ཚོ་བསམ་བློ་ཇི་ལྟར་ཨ་ནི་ག་རེ་ཟེར་ན་སློབ་སྦྱོང་བྱེད་ས་ཐག་རིང་པོ་དམིགས་ཡུལ་ཅིག་ཁུར་ཡོང་འདི་ཡིན་ན་ད་ཕ་མ་ནི་ཐག་རིང་པོ་ཆགས། དེ་ནས་ས་ཆ་ཟེར་བ་དེ་འདི་འདྲ་ཅིག་སླེབས་འོང་དུས་ད་ང་ཚོ་ཉི་མ་མང་པོ་གོམ་པ་བརྒྱབ་འདི་འདྲ་སླེབས་རེད། ད་ལྟ་ཟླ་བ་གཅིག་གཉིས་དེ་འདྲ་ནས་འགྲོ་ཚར་རེད། ད་སླར་ཡང་ནི་ཕ་མ་དང་ནི་ཕ་ཡུལ་ཟེར་བ་དེ་ལ་ང་ཚོ་ཕྱིར་ཁ་ལོག་ནས་འགྲོ་ཐུབ་པ་གི་ད་གོ་སྐབས་བྲལ་སོང་ཟེར། ཨ་ནི་སེམས་ལ་སྐྱོ་སྣང་ཆེན་པོ་བྱས་ནས་ཁོ་མཚན་གཅིག་ལ་ངུས་སོང་། ཨ་ནི་སེམས་པ་སྐྱོ་གི་འདུག་ཡ། དེ་སྐྱོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ལོ་ཆུང་ཆུང་རྐྱང་རྐྱང་རེད། ཁྲིད་མཁན་ཡོད་མ་རེད། ས་ཆ་དེ་སླེབས་འོང་དུས་མི་མ་འདྲིས་ས་མ་འདྲིས་དེ་འདྲ་ཅིག་སླེབས་འོང་དུས་སེམས་ནང་ལ་དངོས་གནས་ནས་དཀའ་ངལ་རྡོག་རྡེག་ཆེན་པོ་ཅིག་སླེབས་འདུག་ཡིན་ན་ད་ད་ལྟ་ནི་གོང་ནས་ཞུས་བསྡད་པ་ཅིག་གཅིག་ན་ནི་ཁ་སང་ད་གཙོ་བོ་དེ་ང་ཚོས་ནི་བོད་གངས་ཅན་གྱི་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གོང་ས་མཆོག་ནི་ཁ་སང་རྒྱ་གར་འཕགས་པའི་ཡུལ་ལ་བཞུགས་ཡོད་པའི་ནི་སེམས་ནང་གི་དད་པ་དང་དམ་ཚིག་གི་ནི་ཅིག་སྤྲོ་སྣང་ཡོད་རེད་བ། ང་ཚོ་ལ་སེམས་ཤུགས་དེ་ནི་ག་རེ་ཟེར་ན་གཅིག་བྱས། སོ་སོའི་དམིགས་ཡུལ་དེ་གདན་ས་ཆེན་པོའི་ནང་ལོགས་ལ་གཞུང་ལུགས་ཆེན་པོ་སློབ་སྦྱོང་བྱེད་དགོས་བསམ་བསམ་བློའི་འདོད་པ་གཉིས་ཀས་ང་ཚོ་བསྐྱབས་ནས་སེམས་ཤུགས་འགྲོ་མ་སོང་ནས་ན། སློབ་གསོ་ཟེར་ན་འགྲིག་གི། སེམས་ཤུགས་ཟེར་ན་འདྲ་གི། ཡིད་ཆེས་བྱེད་ས་དང་རེ་བ་བྱེད་ས་དེ་གཉིས་ཐོག་ནས་ད་མདུན་སྐྱོད་བྱེད་ཡོང་བ་རེད། མདུན་ནས་མདུན་དུ་བསྐྱོད་དེ་ནི་རྒྱ་གར་བར་དུ་ནི་ད་ཡོང་བ་རེད། ནི་བོད་སྣེ་ལེན་མཁན་སླེབས་ཚར་དུས་དེ་ནི་དཔེ་ནི། བོད་གཞུང་དང་དེ་ཚོ་ནང་དེ་ད་དཔེ་རོགས་པ་ཡག་པོ་བྱས་སོང་བ། དེ་དུས་ནི་ད་ཁོ་བསྡད་ས་ད་ལས་དེ་ས་ཆ་དེ་སླེབས་ཙང་ནི་ད་འགན་ཡོད་མ་རེད། ད་སོ་སོའི་ལམ་ཁ་ནས་ཡོང་བསྡད་ཀྱི་ནི་ག་ཟེར་ན་དཀའ་ངལ་མང་པོ་ཅིག་དེ་ཚོ་འཕྲད་དེ་རྦད་དེ་མེད་པ་ཙང་དེ་དགོང་དག་གཉིད་ཁུག་ན་དཔེ་ག་རེ་ཟེར་དགོས་རེད། ད་གཉིད་ཡག་པོ་ཁུག་བསྡད་མཁན་དེ་རེད། དེ་མ་གཏོགས་ལམ་གི་ང་ཚོ་གི་གུས་ཕྱག་འཚལ་བ་དེ་ལམ་ས་མ་འཇིག་ས་ཆ་དེ་ལ་སླེབས་འོང་ནས་མཚམས་མཚམས་གནས་ཚུལ་ལ་མི་གཅིག་གི་ན་ཉག་ལམ་མཚན་ནག་པོ་ཧབ་དངངས་སྐྲག་ལས་ཡོང་གི་འདུག་བ། གནས་སྟངས་ག་འདྲ་རུ་ཆགས་ཡོང་བསམ་མི་ཐད། ད་སེམས་ལ་དོགས་པ་མང་པོ་སླེབས་ཀྱི་རེད་བ། ཁོ་རྒྱུས་མེད་པ་ཙང་དེ། དེ་འདྲའི་གི་ལམ་ཁའི་བརྒྱུད་ལམ་དུ་དངོས་གནས་དྲང་གནས་གཅིག་ན་རྒྱ་མིའི་དམག་མི་ནང་ལོགས་དམག་མི་ཡིན་ནི་ག་ཟེར་ན་དཀའ་ངལ་འཕྲད་ཡོང་ཟེར་བ་དང་། ཨ་ནི་ས་ཆ་གན་སྐྱོན་འགྲོ་བ་དང་གནམ་གཤིས་སྐྱོན་གྱིས་སོ་སོ་ལ་ཨ་ནི་ག་ཟེར་ན་བར་ཆད་ཡོང་མེད་དང་། ཡང་ཇག་པ་དང་རྐུན་མ་ཟེར་ན་མི་འདུག་ས་ཨ་ནི་མ་འགྲིག་པའི་ཨ་ནི་ག་ཟེར་ན་གནས་ཚུལ་དེ་དེ་ན་ཁོ་ཅིག་དཀའ་ངལ་འཕྲད་མཁན་མང་པོ་ཡོད། དེ་ཚོ་དང་དེ་ཡོང་དགོས་བསམ་དེ་ད་ལམ་ཁ་ནས་ཡིན་པ་དེ་པོ། དངངས་སྐྲག་ཅིག་རེད་ཤག་ད་ལྟ་ངས་གོང་ནས་ཞུས་བསྡད་པ་ད་ཤུ་ཞིག་བརྒྱབ་ནས་ནི་ང་ཡང་བསྐྱར་ས་ཆ་དེ་ནས་ཡར་ཤོག་ཟེར་ནས་ན་ངས་བསམ་པའི་ཡིན་ན་ཡོང་ཐུབ་ས་མ་རེད་ཟེར། ཡིན་ན་སྐབས་དེ་དུས་སེམས་ཤུགས་ཅིག་ཁུར་ཡོང་བསྡད་པ་དེ་ད་སོ་སོ་ངོས་ནས་མི་ཚེ་ནང་གི་སྤོབས་པ་ཆེན་པོ་འགྲོ་སླེབས་ཤག་བསམ་པ་འདྲ་ཟེར། ཞེད་སྣང་དང་དངངས་སྐྲག་མང་པོ་ཅིག་ལ་ནི་གདོང་ལེན་བྱས་ནས་ནི་ག་སླེབས་འདུག་བསམ་པའི་དེ་ཚོར་སྣང་ཡོང་གི་འདུག་ད་ལྟ། རེད། ལགས་ལགས། ད་དེ་ནས་དྲི་བ་འདི་རེད་ཤག་ག་རེ། ད་ང་ཚོ་བོད་པ་འདི་ཚོ་རྒྱ་གར་ལ་ཡ་དང་པོ་རྡ་རམ་ས་ལར་འབྱོར་དུས་སྐུ་མདུན་མཇལ་ཁ་གནང་གི་འདུག་ད་རྒན་གྱིས་ཕ་ནས་བོད་ནས་ཡོང་ཡག་གི་དམིགས་ཡུལ་ཁོ་ར་ཅིག་གོང་ས་མཆོག་མཇལ་ཡ་དང་གདན་ས་ཁག་ལ་སློབ་སྦྱོང་བྱས་ཏེ། ད་འདི་ལ་དུས་སྐུ་མདུན་མཇལ་དུས་ཚོར་བ་ག་རེ་སླེབས། དེ་དུས་ཅིག་སྐུ་མདུན་དམིགས་བསལ་བཀའ་སློབ་ ད་དེ་རེད། ད་དེ་ནས་ནི་ང་ཚོ་དང་པོ་བལ་ཡུལ་ལ་སླེབས་འོང་དུས་ལྷ་ས་ནས་དང་པོ་ཡོང་སྐབས་སུ་ཁ་བཏགས་ཟེར་ཅིག་ཡོད། ཁ་བཏགས་ད་ཁ་བཏགས་ཡོད་ར། ཁ་བཏགས་བོད་ཁ་བཏགས་བཀྲ་ཤིས་རྟགས་བརྒྱད་ཡོད་ངེས། དེ་དུས་ཁ་བཏགས་དེ་ལ་རྒྱ་མི་སྒོར་མོ་50་རེད་ཤག་ང་ཚོ་ཚང་མ་ཉོས་ནས་ཁུ་ཁྲི་ནང་ལ་ཁུར་ཡོད་རེད། ད་ག་རེ་ཟེར་ན་ད་ང་ཚོ་ནི་གོང་ས་མཆོག་གི་ནི་མཇལ་བའི་སྐབས་སུ་ནི་ད་དང་པོ་མཇལ་ཁ་ཞུ་བ་དེ་ནི་ང་ཚོ་དང་པོ་ཉིད་ནས་གྲ་སྒྲིག་བྱས་ནས་ཁུར་ཡོད། དེ་ནས་ངས་ནི་རྨོ་མོ་ལགས་ཀྱི་ནི་གྲོངས་རེད། དེ་ནི་གི་རུས་པ་ཅིག་ངས་མཉམ་དུ་ཁུར་ཡོད་པ། དེ་ནི་ག་ཟེར་ན་ད་རྒྱ་གར་གྱི་ཇི་ལྟར་གནས་ཁྱད་པར་ཅན་དུ་དེ་འདྲ་ཡར་བཞག་ག་ད་དེ་ཚོ་རང་དུ་སྔོན་མ་ནས་ནི་པཱ་ལགས་བཤད་བསྡད་པ་དང་ངས་དེ་དུས་རྐུ་མ་བརྒྱབ་ནས་ནི་ད་གསང་བ་དེ་ཡོང་དེ་ངས་ཁུར་ཡོང་མཉམ་དུ་ཁུར་ཡོད་རེད། དེ་ནས་ད་ང་ཚོ་ནི་སླེབས་པ་དེ་ད་དེ་དུས་དུས་འཁོར་དབང་ཆེན་ནི་ག་ཝཱ་ར་ཎ་སི་ལ་དུས་འཁོར་དབང་ཆེན་གནང་ཡའི་དུས་ཚོད་དེ་རེད་ཤག་ད་དེ་དུས་ནི་ང་ཚོ་གོང་ས་མཆོག་ནི་སྐུ་པར་ནང་མཐོང་མྱོང་བ་རེད། བརྙན་འཕྲིན་ནང་མཐོང་མ་མྱོང་། དེ་དུས་དཀོན་པོ་ཞིག་རེད། ཅིག་ང་ཚོ་དེ་ཅིག་དེང་སང་ཡིན་ན་དེ་ཊེ་ལི་བི་ཤན་ཟེར་ན་ག་བརྙན་འཕྲིན་དེ་འདྲའི་ནང་ལ་ཁྱོན་མཐོང་ཁོ་ར་ཡོད་མ་རེད། ད་བོད་ནང་ལོགས་ཀྱི་གོང་ས་མཆོག་གི་ནི་དེ་དད་པ་ཟེར་ཡ་དེ་ད་ལྷག་པར་དུ་ང་ཚོ་ཕ་ཡུལ་ལ་ནི་རྒན་རྒོན་མང་པོ་ཅིག་གི་ནི་རེ་བ་ཅིག་ཡོད་རེད་བ། ད་ང་ཚོ་དངོས་གནས་བཤད་ནི་ན་བོད་མདོ་དབུས་ཁམས་གསུམ་དུ་ད་ལྟ་ནི་རྡོག་རྩ་གཅིག་ཏུ་སྒྲིལ་བསྡད་འདི་དེ་དངོས་གནས་བཤད་ནི་ན་བླ་མ་གཅིག་གི་དད་པ་དང་དམ་ཚིག་ཐོག་ནས་སྐྱེ་བ་བ་དེ་གསལ་པོ་ཆགས་པ་དེ་ག་རེ་ཟེར་ན་ང་ཚོ་བོད་ནས་ཡོད་སྐབས་སུ་བོད་ཀྱི་ནང་ལོགས་རྒན་པ་དང་ནི་མང་པོ་ཅིག་གི་དེ་ནས་རྒན་པ་གི་ཤུགས་རྐྱེན་མང་སླེབས་འོང་དུས་བོད་མདོ་དབུས་ཁམས་གསུམ་ལ་ནི་ག་ཟེར་ན་རྒྱལ་བ་རིན་པོ་ཆེ་གི་ནི་ད་ཐུགས་རྗེ་གི་བྱིན་རླབས་ཀྱི་ནུས་པ་དེ་མི་རིགས་གཅིག་རྡོག་རྡོག་གཅིག་དེ་ཉར་བསྡད་རེད། དེ་ལ་ཨ་ནི་དེང་དུས་ཀྱི་ཚན་རིག་གི་སྟོབས་ཤུགས་ཡིན་ན་འདྲ་གི། དཔལ་འབྱོར་གྱི་སྟོབས་ཤུགས་ཡིན་ན་སུ་གང་གི་ལག་མི་ཁེངས་པའི་སེམས་ཀྱི་ནང་གི་དམ་བཅའ་ཆེན་པོ་དེ་དང་སེམས་ཀྱི་ནང་གི་ཨ་ནི་ཅིག་སྤོབས་པ་ཆེན་པོ་དེ་ཐུག་ས་དེ་ལ་དད་པ་དང་དམ་ཚིག་ཐུག་བསྡད་པ་དེ་གསལ་བོ་རེད། ད་མི་རིགས་གཅིག་ལ་ཡང་དངོས་གནས་གལ་ཆེན་པོ་རེད། དེ་རིང་ཁ་སང་ཁོ་དཔལ་འབྱོར་ཐོག་ནས་མི་རིགས་རྡོག་རྩ་གཅིག་སྒྲིལ། ཆབ་སྲིད་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་ཐུབ་ད། གང་གི་ཡིན་ན་རྡོག་རྩ་གཅིག་སྒྲིལ་བྱས་ད་ཐབས་ཤེས་མང་པོ་བྱེད་དགོས་རེད་ཁོ། དེ་ལ་ག་ཚོད་དཔལ་འབྱོར་རིག་པ་ཡིན་ན་ཆབ་སྲིད་རིག་པ་ཡིན་ན་ཁོ་དེང་དུས་ཀྱི་ནི་ཡིན་ཁོ་རེད། ཡིན་ན་ཡང་དོན་དམ་པའི་མི་ཡིན་ནི་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་བསམ་བློའི་ཐད་ནས་དད་པ་དང་དམ་ཚིག་གི་སྤྲོད་ཡོང་ངེས་དེ་ག་གེ་ཨ་ནི་ག་ཚོད་ལག་ཁེལ་གི་མེད་དེ། ཨ་ནི་དཔེ་གོང་ས་མཆོག་གི་སྐུ་པར་དེ་ཚོ་བཞག་མི་ཆོག་ཟེར་ག་ཚོད་མང་པོ་ག་ཚོད་ནི་ག་ཚོད་ན་ཁོ་དམ་དྲག་ཅིག་སླེབས་ཁོ་ནི་ན་སེམས་ནང་ལོགས་ཀྱི་དད་པ་ཆེར་ཆེར་ཆེར་རེད། དེ་མང་ཚོགས་རྒན་གོག་མང་པོ་ཅིག་ངོ་མ་ང་གར་ཁ་གོ་ཟེར་ན་མཚན་ནག་ཁོང་ནི་ཟླ་བའི་ནང་གི་གོང་ས་མཆོག་ནི་མཇལ་གི་འདུག་ཟེར་ཏེ་བོད་ནང་ལོགས་ལ་ཞུ་སླེབས་སོང་། ངའི་ཨ་མ་དང་རྨོ་མོ་ལགས་དེ་ཚོ་དྲན་ན་མཚན་གང་ཉལ་གི་མ་རེད། སྒོ་རྒྱག་སོང་ནས་ཨེ་པའི་རེ་བ་བརྒྱབ་བྱས་ནས་ཟླ་བའི་ནང་ལོགས་ལ་གོང་ས་མཆོག་ནི་ག་ས་ན་མཇལ་གི་རེད་ཟེར་ཏེ་དད་པ་དང་དམ་ཚིག་ཨང་གི་མཇལ་བསྡད་ནི་མང་པོ་འདུག་ཇི་ལྟར་དག་སྣང་ཟེར་བ་དེ་ཁོ་བསམ་བློའི་ནང་ལོགས་ཀྱི་དག་སྣང་དེ་སླེབས་ཡོང་བསྡད་པ་དེ་མང་པོ་རེད། ཡིན་ན་ང་ཚོ་ད་ཚན་རིག་ཐོག་ནས་འགྲེལ་བཤད་རྒྱབ་གཅིག་གཅིག་གཅིག་ཟེར་ཡ་དེ་མ་ཡིན་པ། ནང་གི་བསམ་བློ་ཟེར་བ་དེ་ཧ་ཅང་གི་ནི་ག་ས་ན་ཀུན་སློང་དག་པ་ཆགས་འོང་དུས་སྣང་ངོ་ལ་གོང་ས་མཆོག་ནས་མཇལ་ཡོང་གི་མང་པོ་ཅིག་དད་པ་དམ་ཚིག་དེ་འདྲ་ཡོད་དེ་དེ་འདྲའི་རེ་བ་བརྒྱབ་བསྡད་ངེས་ཀྱི་ནི་ད་ས་ཆ་གཅིག་ལ། ད་ང་ཚོ་དུས་དུས་ནས་ངའི་ཆོས་ཁང་ནང་ལོགས་ལ་སྐུ་པར་གཅིག་བཞག་པ་ད་བསམ་ཡས་ཐོག་ནས་བཞག་ཧོར་ད་ག་དུས་ན་སྤོ་བོ་དང་རྨོ་མོ་དེ་ཚོ་དྲན་དེ་ནས་པོ་ཤ་ཚ་དེ་ཟེར་གི་ནས་པས་ང་རང་ངོས་ནས་བཤད་ན་གོང་ས་མཆོག་དངོས་སུ་ནས་ག་སོ་ད་མཇལ་མྱོང་ཐུག་མྱོང་བ་མ་ད་ཡིན་ན་སེམས་ལ་བག་ཆགས་གཏིང་ཟབ་པོ་དེ་ཁོ་ར་ཚོ་བརྒྱུད་ནས་ནས་ངའི་སེམས་ནང་ལ་ལྡོག་ཐབས་མེད་པ་ཅིག་ག་དུས་ན་ཇི་ལྟར་ཡང་ང་ཚོ་ནས་ཅིག་གར་ཟེར་གོ་དེ། འཕགས་པ་སྤྱན་རས་གཟིགས་ཟེར་བ་དེ་བོད་གངས་ཅན་གྱི་ལྷ་སྐལ་ཡིན་ཟེར་བ་དེ་ངས་འབྲེལ་བ་ཤུགས་ཆེན་པོ་ཞུ་གི་འདུག་བསམ་གོ་རེད། གར་ཟེར་ན་མཐོང་མ་མྱོང་པའི་མི་གཅིག་གིས་གོང་ས་མཆོག་ཟེར་དུས་སེམས་ནང་ལ་ག་དུས་ཡིན་ན་གཡོལ་ཐབས་མེད་པ་ཅིག་ཡོང་བ་བསྡད་པ་དེ་འདི་གང་ནས་ཡོང་གི་འདུག་ཟེར་བ་དེ་ང་ཚོ་ལོ་རྒྱུས་བརྒྱུད་རིམ་ནང་བྱུང་ནས་བོད་གངས་ཅན་གྱི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོ་ཟེར་བ་དེ་ཡིན་ཟེར་བ་དེ་ལ་དངོས་གནས་དྲང་གནས་ནས་གར་ཟེར་ན་རྒྱུ་མཚན་ཆེན་པོ་ཅིག་འདུག་བསམ་དེ་འདྲ་རེད། ད་ནི་ད་ང་ཚོ་བོད་ཡུལ་ལ་སླེབས་ཚར་རྗེས་སུ། ནི་ཝཱ་ར་ཎ་སི་ལ་ནི། ང་ཚོ་ཞོགས་ཀས་སླེབས་འོང་དུས་དགོང་དག་ཏུ་ཆུ་ཚོད་4པ་ལ་གོང་ས་མཆོག་ཕེབས་ཡ་རེད་ཤག་ང་ཚོ་ཕར་ཕེབས་ཡ་དེ་ང་ཚོ་ཚོ་ཁག་གཉིས་བྱས་ནས་སྔ་མ་དེ་སྔོན་ནས་འགྲོ་ཚར་རེད། རྗེས་མ་དེ་ང་ཚོ་ཡིན་ཁོ་རེད། སྔ་མ་དེ་ལམ་སང་ང་ཚོ་འགྲོ་བ་དེ་ད་དུག་ལོག་གི་མཇལ་མོ་རྒྱབ་སོང་། ད་གྲབས་གཅིག་གོང་ནས་ནི་གོང་ས་མཆོག་ནི་ཆུ་ཚོད་4པ་ལ་ཕེབས་ཡ་རེད་ཟེར། དེ་ནས་ང་ཚོ་ནི་ཁྲུས་འགྲོ་རྒྱབ་ཅི་ད་ཡང་ས་ཆ་དེར་སླེབས་འོང་དུས། གནམ་གཤིས་དང་དེ་ཚོ་མི་འཕྲོད་པ་ཆེན་པོ་ད་སོ་སོའི་ལམ་ཁ་ནས་ཤུགས་ཆེན་པོ་ཡོང་དུས་མི་དེ་ཡང་དེ་གར་སི་གོ་ད་གྲགས་པ་དང་དེ་ཚོ་དྲན་དུ་མདོག་ངན་པོ་ཤུགས་ཆགས་ད་རེད། ད་ང་ཚོ་ཁྲུས་རྒྱག་ས་ནས་ཁྲིད་སོང་བ་དེ་ཕ་ཡུལ་གཅིག་པ་ནས་ཡང་གདན་ས་འགྲོ་ཚར་མཁན་ཅིག་གིས་ཁྲུས་རྒྱག་ནས་སྐྲ་ཚོ་གཙང་མ་བྱས་ད་ཆང་ཚང་བྱས་ནས་ནི་དུག་ལོག་དེ་ཚོ་དྲན་དུ་གཙང་མ་གོན་ནས་ནི་ད་སྔར་ལྷ་ས་ནས་ཁོང་གི་ཁ་བཏགས་དེ་ཁུར་ནས་ནི་ད་གོང་ས་མཆོག་ནས་མི་མང་པོ་ཅིག་ནང་ཕེབས་འོང་བ་དེ་ད་མཇལ་སྒུག་དེ་ཡིན། ཡང་ད་དེ་དུས་དུས་བློ་ཡུལ་ལ་ཤོང་གི་མི་འདུག་ཁྱོད་ནི། དྲང་པོ་བཤད་ན་ང་མི་ཚེའི་ནང་ལོགས་ཀྱི་ངའི་བསམ་སྟངས་འདི་དེ་བཤད་མ་ཤེས་ཅིག་རེད་ཤག་བརྗོད་མ་ཤེས་ཅིག་རེད། ག་རེ་ཟེར་ན། གཅིག་བྱས་ན་ང་རང་ཡིད་ཆེས་མི་འདུག་འདི་ནི་གཅིག་བྱས་ན་དངོས་ཡོད་གནས་ཚུལ་རེད་དམ་མ་རེད། ཨ་ནི་གཅིག་བོད་མི་ས་ཡ་མང་པོ་ཅིག་གི་ནས་ག་སེམས་ནང་གི་ཉི་མ་ལྟ་བུ་དེ་དེ་ར་ང་མཇལ་གྱི་གོ་སྐབས་དེ་རག་གི་ཡོད་རེད་ཡོད་རེད་མ་བསམ་པ་དེ་འདྲ་གི་ནས་སོ་སོ་སོ་ལ་དྲི་བ་ཟེར་ན་སོ་སོ་སེམས་ལ་ཡིད་ཆེས་མི་དེ་འདྲ་སླེབས་འདུག་ད་དེ་གཅིག་པ་རེད། འདི་འདྲ་བྱས་འདུག་དུས་དུས་བོད་ནས་ཡོང་རྒྱུ་ཕལ་ཆེར་གཅིག་ཁྲི་ཁ་ལྷག་ཅིག་ཡོད་ས་རེད། ང་ཚོ་དམིགས་བསལ་གྱི་དེ་བཞག་པ་དེ་སྐབས་སུ་ཁོ་ཚོ་སེམས་ནང་ལོགས་ལ་ཚང་མ་ག་རེ་ཟེར་དགོས་རེད་ད། སྐྲག་བསྡད་ཤག་ད། པ་སྐྲག་བསྡད་ནས་བསམ་བློ་བཏང་དེ་ནས་མ་སྐྲག་བསྡད་ངས་དེ་འདྲ་བྱས་ཤག་ད་དེ་དུས་ང་གི་འཚོ་བ་དེ་ངས་བརྗོད་མི་ཤེས་པ་རོ་ཅིག་ག་རེ་བྱས་ནས་ན་ནས་ཅིག་དད་པ་དང་དམ་ཚིག་དེ་འདྲ་ཡོད་ངེས་ཅིག་ལ་ད་གང་རེད་ཟེར་འདུག་ཅེས་ནས་ག་རེ་ཟེར་སྒུག་བསྡད་དེ་མཐའ་མ་དེ་ལ་ད་མོ་ཊའི་ནང་ལོགས་ལ་སྐད་རྒྱབ་ཡོང་ར། སྐད་རྒྱབ་ཡོང་ཅེས་ནས་སྐུ་སྲུང་མང་པོ་ཅིག་ང་ལ་ད་མོ་ཊའི་ནང་སྐད་རྒྱབ་ཡོང་ག་དེ་ང་དངངས་སྐྲག་འདར་སིག་རྒྱག་གི་འདུག་ད། ད་མིག་མཆི་མའི་ནང་ཕྱིན་ནས་ནི་དཔེ་ག་རེ་ཟེར་དགོས་རེད་ད། གཟུགས་པོ་ཡོངས་རྫོགས་ཅིག་འདར་སིག་རྒྱབ་ནས་ནང་དེ་ཅིག་ག་རེ་ཟེར་ན་གཟུགས་པོ་ཆ་ཚང་ལ་ནི་ག་རེ་ཟེར་ན་ཨི་མོ་ཤན་ཟེར་ན་མ་ཅིག་སླེབས་ཕྱིན་ནས་ནི་འདར་སིག་ད་ལྟ་གཅིག་པ་རེད། ང་ཚོ་ནམ་རྒྱུན་ཟེར་བ་ལུས་ཀྱི་བ་སྤུ་ལས་མིག་ནས་མཆི་མ་འཁྲུགས། ལུས་ངག་གི་རྟགས་ཁྱད་པར་ཅན་དང་ལྡན་པའི་ཕྱིར་ཟེར་བ་དེ་ད་སོ་སོ་བག་ཆགས་འོག་དེ་དེ་འདྲའི་མཐོང་བ་དེ་དེ་ནི་ང་ཚོ་ཁ་ཐུག་མཐོང་དེ་དེ་ནི་ལོ་ལོ་ཅིག་འགྲོ་དེ་ནི་ཤུགས་ཆེན་པོ་འདུག་བཏང་བ་དེ། མིག་ཤེལ་བསྣམས་ནས་ཁོང་འདི་རིགས་ཅིག་བྱས་སོང་། དེ་བྱས་སོང་དེ་ད་སེམས་ནང་ལ་ཅིག་ཚ་ཚ་འགྲོ་སོང་། ད་ངས་ང་ཚོ་ནས་མཆོད་བཤམས་ནང་གི་ནས་པར་སྒྲོམ་ཡོད་རྒྱུ་དང་གཅིག་པ་གཅིག་རྐྱང་མཐོང་སོང་ད། དུས་རྒྱུན་དུ་ཨ་མས་ནི་ཀ་མཆོད་པ་ཞིག་བསྡད་ཟེར་ནས་ངས་ང་ཚོ་ནི་མཆོད་བཤམས་ནང་ཡོད་བསྡད་པའི་པར་སྒྲོམ་ནང་ལ་ནི་དཔེ་ཅིག་གཅིག་པ་གཅིག་རྐྱང་རུ་མཐོང་སོང་། ང་ཚོ་རྟགས་མཚན་གང་ག་གོང་ས་མཆོག་ནི་ཀ་ལྷ་གཅིག་ངོས་ནས་བལྟ་གི་རེད་མ་མི་གཅིག་ངོས་བལྟ་གི་མ་རེད་ད། ཨ་ནི་ངའི་མཆོད་བཤམས་ནང་ལ་ཨ་མས་མཆོད་པ་ཕུལ་བསྡད་ཟེར་ནས་ག་ཟེར་ན་ལྷ་གི་ངོ་རྣམ་པ་ཅན་གོང་ས་མཆོག་དེ་ད་དེ་རིང་ངས་མཐོང་སོང་ད་དེ་རེད། དེ་འདྲ་བོ་ཅིག་ཡིན་ད། ཁོང་དུས་དུས་ཁོང་རང་ནི་དགུང་ལོ་ཆུང་ཆུང་རེད་ནི་དཔེ་མོ་ཊ་གི་ནི་ཤེལ་གང་ག་མང་པ་ཅིག་ནི་དཔེ་ག་རེ་ཟེར་བ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཁྱོད་ཚོ་ནི་ལམ་ཀ་དཀའ་ངལ་འཕྲད་སོང་བསམ་དེ་འདྲའི་ལོ་ལོ་ཅིག་འགྲོ་སོང་། དེ་ནས་དང་ད་ཡེ་ཕེབས་ཚར་དུས། ད་གཞན་པ་དེ་ནས་ཨ་ནེ་དེ་དེ་ཚོ་མང་པོ་ཞིག་ངུས་སོང་། ད་ཁོ་ཚོ་དངོས་གནས་ཚོ་རེད། ད་ཁ་ཤས་རིག་འགྲོ་སོང་། དེ་འདྲའི་བདེན་པ་རེད། ཁོ་ཚོ་ནི་ ཅིག་དངོས་གནས་ཚུགས་ཀྱི་ནས་མི་ལོ་སྟོང་ཕྲག་མང་པོ་ཅིག་ལ་ག་ཟེར་དགོས་རེད། ད་བག་ཆགས་ཡོད་བསྡད་པའི་ནས་བླ་མ་ཅིག་དེ་ན་མཁན། ད་59ལོ་བཟུང་སྟེ་ང་ཚོ་ཆག་སྒོ་མང་པོ་ཅིག་ལ་ང་ཚོ་སེམས་ནང་དཀའ་ངལ་དེ་ལས་སླ་བོ་ཅིག་མ་རེད། མི་རིགས་ཅིག་ལ་ཆག་སྒོ་ཆེན་པོ་ཅིག་བཟོ་བ་དེ་དཔེ་ལས་སླ་བོ་ཅིག་མ་རེད་བ། དེ་ནས་འདི་ཧབ་ཏུ་ག་ནས་ག་སུ་མཐོང་དེ་ཁོ་རང་ཚོ་སེམས་ནང་ལ་དཀའ་ངལ་དེ་ནས་གདོང་ལེན་བྱེད་མ་ཐུབ། སེམས་ཀྱིས་མི་བཟོད་པ་དེ་འདྲ་ཡོང་ནས་ནི་རིལ་འགྲོ་ངེས་དེ་འདྲ་འདུག་དེ་འདྲ་བྱུང་། དེ་ནས་ང་ཚོ་ད་ནང་ཕར་ནས་ལོག་འགྲོ་རེད། ནང་ལོག་འོང་དེ་ཚང་མ་སྐད་ཆ་བཤད་མི་འདུག་ལམ་ཁ་ནས། ག་རེ་ཟེར་ན་དེ་འདི་རྨི་ལམ་ཡིན་པ་རྨི་ལམ་རེད་དེ་འདི་མངོན་གྱུར་དངོས་ཡོད་གནས་ཚུལ་རེད་ཟེར། སོ་སོ་སོ་ལ་ནི་དཔེ་དྲི་བ་བྱས་ནས། དེ་དུས་མིག་ཆུ་བཏང་ཡ་ལམ་སང་དེ་ཧ་འདྲ་བ་ས་ནས་དཔེ་བསྡད་ཡ་ཅིག་རེད། ད་ཕྱི་ཉིན་ཀ་ནས་དུས་འཁོར་དབང་ཆེན་ནས་བཀའ་སྩལ་གནང་རེད། ད་གོང་ས་མཆོག་གིས་ནི་དེ་དུས་ཝཱ་ར་ཎ་སི་ཆོས་ཐང་ནང་ནས་ད་བསོད་ནམས་ཀྱི་ཚོགས་བསགས་པའི་ཆེད་དུ་ཚོགས་ཆེན་པོ་ཅིག་ནས་བཀའ་སྩལ་གནང་ཕུལ་རེད། དེ་དུས་ནི་ཚང་མ་ཡོང་དགོས་ཟེར། དེ་ནི་ང་ཚོ་ནི་དཔེ་མཇལ་ཁ་ཞིག་གོང་ས་མཆོག་བཀའ་སློབ་ཅིག་གནང་། ད་གཞི་ནས་སེམས་པ་སྐྱོ་སྟེ་ད་མིག་ཆུ་གཞི་ནས་བཏང་ཡོང་འདུག་ད་ཁོང་གི་གསུང་ཐོན་ཡོང་དེ་དངོས་སུ་ཐོན་ཡོང་དེ་ཇི་ལྟར་ང་ཚོ་བོད་ནང་ལོགས་ཀྱི་གཞུང་ལུགས་དང་དེ་སློབ་སྦྱོང་བྱས་ད་དེ་འདྲས་བྱས་བསྡད་དེ་གོང་ས་མཆོག་གི་གསུང་ཕལ་ཆེར་གོ་འདུག་ཡ། མི་གོ་དཀའ་ངལ་ཅིག་མི་འདུག་ཇི་ལྟར་གཞུང་ཆེན་པོ་ལ་བལྟས་ཚར་བྱས། དེ་ནས་ག་རེ་ཟེར་ན་དེ་ནམ་རྒྱུན་ཅིག་ནས་རེ་ཌིའོ་དང་དེ་ཚོ་ཉོ་བསྡད་འོ་འདི་ག་རེ་ཟེར་ན་སྐད་ཀྱི་ཐོག་ནས་གཅིག་དང་གཉིས་མི་གོ་དཀའ་ངལ་ཅིག་འཕྲད་མ་སོང་། གོང་ས་མཆོག་གི་གསུང་། འོ་ད་གཞི་ནས་ག་རེ་ཟེར་ན་སོ་སོའི་ངོས་ནས་ནི་ཅིག་ག་རེ་ཟེར་ན་རྒྱུན་རིང་པོ་གི་རེ་བ་བརྒྱབ་བསྡད་ས་ནས་ག་རེ་ཟེར་ན་ད་དད་པའི་ཡུལ་དེ་ནི་ཐུག་འོང་ཚར་དེ་ནས་སེམས་ལྷོད་པ་དེ་ནས་མིག་ཆུ་བཏང་འདུག་མ་སོང་འོང་དེ་ཁ་ཤས་ནས་མ་དངོས་གནས་གོང་ས་མཆོག་གི་ཆུ་ཚོད་ཕྱེད་ཀ་སོང་ནས་ཆུ་ཚོད་1་བཀའ་སློབ་གནང་། བཀའ་སློབ་དེའི་ཆེད་ལ་ནི་མིག་ཆུ་བཏང་བསྡད་བསྡད་ངེས་འདུག་ཨ་ནི་ཅིག་དེ་ནི་དད་པའི་ཚོར་བ་ཟེར་བ་དང་དད་པའི་ནང་ལོགས་ཀྱི་ནི་ང་ཚོ་ཅིག་ག་རེ་ཟེར་དད་པ་དང་དམ་ཚིག་གི་ཚོར་བ་ཟེར་བ་དེ་སེ་ཀུ་ལར་ཅིག་ཆེན་པོ་ཅིག་རེད། བསམ་བློ་ནང་ལོགས་ཀྱི་འཛམ་བུ་གླིང་ལ་དེ་འདྲའི་ནི་འཕྲོ་བསྟན་ཡོད་པའི་ཨ་ནི་ག་རེ་ཟེར་ན་སེམས་ཁམས་ཅིག་ཡོང་ཐུབ་ཀྱི་མ་རེད་བསམ་སྟེ། དཔལ་འབྱོར་དང་ཨ་ནི་ག་རེ་ཟེར་ན་ཆབ་དཔལ་རིག་གསུམ་གྱི་ཐོག་ནས་དེ་འདྲའི་སྒྲུབ་མ་ཐུབ་པ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་རེད། བརྒྱ་བྱིན་ལྷ་ཡིན་ན་འདི་འདྲའི་སེམས་པ་གཙང་མ་ཅིག་ཨེ་ཡོད་ད་ཟེར། འདི་འདྲ་ཅིག་ཡོད་ན་ག་ཚོད་སྐྱིད་པོ་རེད་ཟེར་བ་ནང་བཞིན། དད་པ་ཟེར་བ་དེ་དབང་གིས་བྱུང་བཞག་པ་དེ་ཚོ་དང་བྱང་ཆུབ་སེམས་ཀྱི་དབང་གིས་བྱུང་བཞག་གི་བསམ་བློ་ཟེར་བ་དེ། ད་ང་ཚོ་སེམས་པའི་རིན་ཐང་དེ་སུ་གཅིག་ག་ནས་བློ་ལས་མི་ཤོང་པའི་ནི་བདེ་སྐྱིད་ཅིག་རེད་ད། འོ་དེ་འདྲ་རེད་སོང་། ལགས་ལགས་ཀྱི། འདི་ལ་དུས། འདི་སྔོན་ལ་ཡ་ད་ངས་མི་མང་པོ་ལ་དྲི་བ་དྲི་གི་རེད་བ། ལགས། དམིགས་བསལ་གྱི་ལོ་ཆུང་ངའི་ནང་དྲི་བ་བསྐུར་དུས་ཙམ་པ་ཡ་ད་རྒན་ལགས་རེ་བ་ཡིན་པས་ན་གལ་སྲིད་ངས་དྲི་བ་བསྐུར་ན་ད་སོ་སོའི་མི་ཚེ་ནང་རྩ་ཆེ་ཤོས་སུ་ཡིན་ལབ་ན་རྒན་ལགས་སུ་གསུངས་ཟེར། རྩ་ཆེ་ཤོས་དེ། མི་ཚེ་ནང་རྩ་ཆེ་ཤོས་དེ། ད་སྤྱིར་བཏང་མི་ཚེ་ནང་རྩ་ཆེ་ཤོས་དེ་ནི་ང་ཚོ་མི་གཅིག་ཡིན་གྱི་མ་རེད་བསམ་འདུག་ངས་གཅིག་རྡོག་རྡོག་གཅིག་ཆགས་ཀྱི་མ་རེད་བསམ། བཀའ་དྲིན་ཆེ་ཟེར་དེ་ད་ཁོ་ལྟོས་གྲུབ་བྱས་ནས། བཀའ་དྲིན་ཟེར་བ་དེ་ཁོ་ལྟོས་ནས་གྲུབ་ཡོང་ཁོ་དེ་རང་གི་བཀའ་དྲིན་ཆེ་ཤོས་མི་དེ་ལ་ལྟོས་ནས་གྲུབ་ཡོང་དགོས་པ་ཅིག་ཆགས་ཁོ་རེད། དེ་ནས་དེ་ད་འཛམ་གླིང་སུ་ཡིན་ན་ནི་ད་སོ་སོ་ཕ་མ་གཉིས་ཟེར་བ་དེ་ད་དངོས་གནས་རྩ་ཆེ་ཤོས་ཡིན་ད་ཡིན། ཁོ་ནི་མི་སུ་ཡིན་ན་ཐ་ན་ཁྱི་དང་ཕག་པ་ཡིན་ན་ནི་ཕ་མ་རྩ་ཆེན་པོ་ཡིན་པ་དེ་ངོས་འཛིན་བྱེད་དགོས་རེད། དེ་ཡིན་ད་ཡིན། དེ་མི་གཅིག་ཡིན་ན་ཁོ་ཡིན་ད་ཡིན་ན་ད་ང་ཚོ་ནི་ཅིག་ག་རེ་ཟེར་དགོས་ད། ནང་བསྟན་ཆོས་ལུགས་ངོས་ནས་བཤད་ནས་ན་ང་ཚོ་བཀའ་དྲིན་ཟེར་བ་དེ་ཚེ་གཅིག་གི་བཀའ་དྲིན་དང་ཚེ་རབས་གཏན་གྱི་བཀའ་དྲིན་ཟེར་གཉིས་བཤད་དགོས་རེད། ཚེ་གཅིག་གི་ནི་བཀའ་དྲིན་དེ་ལ་ཕ་མ་དེ་ང་ཚོ་ལུས་པོ་བཟོས་ནས་འགྲོ་བ་མིའི་ལུས་ལ་ད་བར་དུ་གསོ་སྐྱོང་བྱས་པའི་ཕ་མའི་བཀའ་དྲིན་དེ་ཨང་དང་པོ་རེད། དེ་ལས་ཀྱང་བཀའ་དྲིན་ཆེ་བ་གཅིག་ལ་ང་ཚོ་རྣམ་ཤེས་དེ་མུ་མཐུད་ནས་ཚེ་རབས་ནས་ཚེ་རབས་བར་དུ་འགྲོ་འོ་དེ་ཚེ་རབས་ནས་ཚེ་རབས་བར་དུ་ལམ་སྟོན་བྱེད་མཁན་དེ་གལ་ཆེ་ཤོས་ཚོ་འོ་རེད། དེ་ནས་དེ་ངས་ག་དུས་ན་ནམ་རྒྱུན་ནས་ཕྲུ་གུ་ཚོ་སློབ་གསོ་བྱེད་ལེན་གོ་རེད། ནང་པའི་རིག་གཞུང་དེ་ཚེ་གཅིག་གི་རིག་གཞུང་མ་རེད། ཚེ་རབས་གཏན་གྱི་རིག་གཞུང་རེད་ཟེར་ལབ་འོ་རེད། ང་ཚོ་རྣམ་ཤེས་ཕ་ནས་ཚེ་ཕ་ཤུལ་མ་ནས་མི་འགྲོ་བ་བྱས་ནས་རྣམ་ཤེས་དེ་ཚན་རིག་པ་ནས་ཀླད་པ་བྱས་ནས་ཚེ་འདི་ལ་ཨ་ནི་ག་ཟེར་ན་ཕུང་པོ་ཨ་ནི་འཇིག་ཚར་ཡི་རྣམ་ཤེས་མཉམ་དུ་འཇིག་འགྲོ་བ་ནི་ན་ང་ཚོ་རིག་གཞུང་གཅིག་མང་པོ་དགོས་མ་རེད་ཟེར་ཏེ། དེ་ལ་ག་ཟེར་སྤྱི་ཚོགས་ནང་ཡོད་དེ་ཆབ་དཔལ་རིག་གསུམ་གཅིག་གི་འགྲིག་གི་རེད་ཟེར། རྣམ་ཤེས་མུ་མཐུད་ནས་ད་ནི་སོ་སོ་གཟུགས་པོས་མི་ལྕོགས་ས་སླེབས་འོང་པའི་སྐབས་སུ་སེམས་ཁམས་དང་འབྲེལ་བའི་ཐོག་ནས་ཨ་ནི་ག་ཟེར་ཅིག་སྤོབས་པ་ཅིག་ཡོང་བ་དེ་ད་ནང་པའི་སེམས་ཁམས་རིག་པ་ཟེར་བ་དེ་གལ་ཆེན་པོ་ཡིན། དེ་སེམས་ཁམས་རིག་པ་སྟོན་བསྡད་མཁན་གྱི་བླ་མ་དེ་ད་ནང་བསྟན་ཆོས་ལུགས་ངོས་ནས་བཤད་ན་ནི་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་གལ་ཆེན་པོ་ཞིག་བརྩི་གི་རེད། དེ་འདྲའི་དེ་ནི་སོ་སོ་ནི་ཕ་མ་དང་ནི་ལྷག་པར་དུ་ད་བཤེས་གཉེན་བསྟེན་ཚུལ་ཟེར་དགེ་བའི་བཤེས་གཉེན་ཆེན་པོ་གོང་ས་མཆོག་ལ་བས་ན་ད་ང་ཚོ་ག་རེ་ཟེར་དགོས་ད་དེ་བཤད་མང་པོ་ཅིག་བཤད་ན་མ་ཤེས་ན་ངམ་ངམ་ཤུགས་ཤུགས་ནས་ནི་ག་རེ་ཟེར་ན་ད་དེ་ལྡོག་ཐབས་མེད་པ་ཅིག་ཤ་གསོན་རུས་གསོན་ལ་ཐིམ་བསྡད་མཁན་ཅིག་ཡོད་ཁོ་དེ་ད་ང་གཅིག་པུ་མ་རེད། གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཀྱི་ནང་ལོགས་ལ་དེ་འདྲའི་གི་རྩ་ཆེན་པོ་ཅིག་ནི་ཤ་གསོན་རུས་གསོན་དང་ཐིམ་ཡོད་པའི་རྒྱུ་མཚན་གྱིས་ཁོ། དམག་དོན་ཡིན་ན་འདྲ་གི་ཆབ་སྲིད་དང་དཔལ་འབྱོར་གཅིག་གི་བསླུ་བྲིད་བྱེད་མ་ཐུབ་པ་བྱས་ནས་མི་ལོ་སྟོང་ཕྲག་མང་པོའི་མི་རིགས་ཀྱི་སྲོལ་རྒྱུན་དེ་ད་ལྟ་ལྷག་བསྡད་པ་དེ་ ཤ་ཟ་རུས་ཟ་ལ་ཐིམ་པའི་རིག་གཞུང་གཅིག་དང་། ཤ་ཟ་རུས་ཟ་ལ་ཐིམ་བསྡད་པའི་བཀའ་སློབ་གཅིག་ཤ་ཟ་རུས་ཟ་ལ་ཐིམ་བསྡད་པའི་ནི་བླ་མ་གཅིག་ཡོད་པའི་རྒྱུ་མཚན་གྱིས། འདི་མི་རིགས་གཅིག་ལ་ནི་ག་ཟེར་ན་དཔེ་རྩ་ཆེན་པོ་ཆགས་པ་དེ། ད་མི་ཚེ་ནང་ལོགས་ཀྱི་རྩ་ཆེ་ཤོས་དེ་ནི་ང་རང་བྱས་ནས་ནི་དགེ་བའི་བཤེས་གཉེན་དེ་ཚོ་དྲན་ཏེ། ལྷག་པར་དུ་གོང་ས་མཆོག་ནི་ག་ཟེར་ན་རྩ་ཆེ་ཤོས་རེད། ད་དེ་ཅིག་ཆེན་པོ་འགྲོ་རྙེད་པ་དེ་འདྲའི་གལ་ཆེན་མ་རེད། ཁོ་འཚོ་བ་དངོས་ཀྱི་ཐོག་ནས་བསམ་བཏང་ནས་དེ་འདྲ་རེད་བསམ་འདུག་ལགས་ལགས་ལགས། རྒན་ཉི་མ་དབང་ཕྱུག་ལགས་ལ་དངོས་གནས་ཁོ་ར། ནམ་རྒྱུན་ད་ཨེ་འདྲ་དྲི་བ་དྲིས་ལན་མང་པོ་བྱེད་ཨ་འགྲོ་གི་རེད། དེ་ལས་ད་རེས་དམིགས་བསལ་གྱི་དངོས་གནས་ཁོ་ར་ག་ལབ་དགོས་རེད། བསམ་བློ་བཏང་སྟངས་རེད། ད་ག་ནང་བཞིན་ད་གང་ཅིའི་ཐོག་ནས་དཔེ་གཏིང་ཟབ་པོ་ཅིག་ཕྱིན་སོང་བསམ་སོང་ར། ད་ག་ནང་བཞིན་ང་རང་འདྲ་བོ་ཡིན་པ་ཡིན་ན་ཅིག་བསླབ་བྱ་མང་པོ་ཅིག་རག་སོང་བསམ་སོང་ར། ད་ག་ནང་བཞིན་ད་ཅིག་ང་ཚོའི་བརྙན་འདི་གཟིགས་མཁན་ཚང་མ་ལོ་ལ་ཡང་ཅིག་བསམ་བློ་བཏང་ཕྱོགས་ལོགས་ཀ་ད་ག་ནང་བཞིན་ཨ་ནི་ད་ཅིག་དངོས་གནས་ཁོ་ར་དགེ་བཤེས་ལྷ་རམས་པ་ཅིག་གིས་འདུག་སེ་ཡིན་དུས་ཉམས་ལེན་བྱས་ཡོད་རེད། སློབ་སྦྱོང་སྦྱངས་ཡོད་རེད། ད་ག་ནང་བཞིན་སོ་སོའི་ཕ་མ་སྤུན་ཀྱག་བཞག་རྗེས་དེ་ལ་ཡ་ཨ་ནི་ད་སློབ་སྦྱོང་དེ་རྩ་ཆེན་པོ་ཞིག་བརྩིས་རྗེས་ཨ་ནི་ད་ལྟ་སྡིངས་ཆ་འདི་བརྒྱུད་ནས་ད་ཅིག་དེ་ལ་ཡ་ག་འདྲས་སླེབས་ཡོད་མེད་ད་དེ་གའི་ཚང་མ་ཤེས་དུས་དངོས་གནས་སེམས་ལ་ཟུག་པོ་ཞེ་པོ་བྱུང་སོང་ར། ཨ་ནི་ད་ག་ནང་བཞིན་ག་རེ་བརྙན་གཟིགས་མཁན་ཚང་མ་ལོ་ལ་ཟུག་པོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་འདུག་སེ་བྱས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཡིན་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཡ་ཡ། ཡ་ཡ་ཡ། ཡ་ལགས། ཐུགས་རྗེ་ཆེ། ཡ།